བོད་གངས་ཅན་ཡུལ་ལ་སེང་གེ་ལ་ཡོད། གླིང་གཞན་ལ་མེད་པའི་གངས་སེང་ལ་ཡོད། གོང་ས་མཆོག་ཞི་བའི་གངས་སེང་ཡིན། ཐུགས་བྱམས་བརྩེ་གཡུ་ཡི་རལ་པ་ལ་ཡིན། གསུང་བདེན་པ་སེང་གེའི་གད་རྒྱངས་ལ་ཡིན། སྐུའི་མཛད་འཕྲིན་སེང་གེའི་དཔའ་རྩལ་ལ་ཡིན། འདི་ཞི་བའི་གངས་སེང་འཛམ་གླིང་རྒྱན། འདི་ཡི་འཛམ་གླིང་རྒྱན་དྲུག་ལ་ཞུ། ཚང་མ་བཞུགས། མ་བཞུགས། རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཐོག་མ་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། ཨ་ནི་བསྐྱར་དར་གྲོས་ཚོགས་ཚན་པའི་འགན་འཛིན་སྐལ་བཟང་ཆོས་སྒྲོན་ལགས། ཨ་ནི་ད་ག་ནང་བཞིན་ང་ཚོ་སྐུ་ཚབ་དོན་གཅོད་ཀྱི་རྩིས་པ་ལེགས་བཤད་ལགས། ཨ་ནི་ང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་དབང་ཕྱུག་ལགས། ཨ་ནི་ཚོགས་གཞོན་པ་རྒྱུན་ལས་ཚང་མ། ཨ་ནི་བོད་རིགས་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་རིགས་ཚོགས་པའི་ཚབ་ཞུས། ཨ་ནི་ད་ལྟ་ཁྱེད་རྣམ་པ་ད་ལྟའི་གོ་སྐབས་ཅིག་ང་ཚོ་འདི་ནས་ད་སྐུ་ངོ་རྣམ་པ་ལ་ཕེབས་ཡ་ད་དེ་ཚོ་ང་ཚོ་མི་གི་ཁ་ལག་འུ་རུ་དེ་བབ་ཚུལ་ཅིག་ཏོག་ཙམ་འགྱུར་བ་ལ་ཅིག་འགྲོ་ཏོག་ཙམ་གོ་སྐབས་ཅིག་སོང་ནས་དེ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན་ར། ཨ་ནི་དེ་རྗེས་ལ་ང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་དབང་ཕྱུག་ལགས་ནས་ཨ་ནི་ད་བོད་རིགས་ཚོགས་པའི་གི་ང་ཚོ་ནེ་དར་ལན་བོད་རིགས་ཚོགས་པའི་བྱུང་རིམ་དང་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་གནང་ཡ་ཡིན། ཐོག་མ་དེ་ལ་གོང་ས་ལྷ་མི་རྣམ་པའི་ཞབས་འདྲེན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་གཏོང་བའི་སྒོ་ནས། ཨ་ནི་དེ་རིང་རང་གཞུང་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། ཨ་ནི་སྐལ་བཟང་ཆོས་སྒྲོན་ལགས། སྦག་ས་སྐུ་ཚབ་དོན་གཅོད་ཀྱི་རྩིས་པ་བསྟན་འཛིན་ལེགས་བཤད་གཙོས་པའི་བོད་རིགས་མི་མང་ཡོངས་ལ་ནེ་དར་ལེན་བོད་རིགས་ཚོགས་པའི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་དེ་རིང་ནེ་དར་ལེན་བོད་རིགས་ཚོགས་པའི་ལས་དོན་མདོར་བསྡུས་ཀྱི་སྙན་སེང་ཞུ་ཆོག་པ་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་ཟླ་མེད་གྲུ་ཟུར་འོག་འཛམ་གླིང་སྤྱི་ཡོངས་ཀྱི་བོད་མི་དག་ལ་ཤར་ཕྱོགས་ཀྱི་ཐོབ་ཐང་སྤྲད་དང་སྤྲོད་བཞིན་པ་ལྟར། འདི་ག་ནེ་དར་ལེན་རུ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། 1991ལོ་ནས་བཟུང་བོད་མི་སྐྱབས་བཅོལ་བའི་ཐོག་མར་འབྱོར་བ་ནས་གཞུང་གི་ངོས་ལེན་དང་འབྲེལ་བོད་མི་སྐྱབས་བཅོལ་བའི་ཐོབ་ཐང་སྤྲོད་འགོ་ཚུགས་པ་དང་། དེ་ནས་རང་བཞིན་བོད་པ་ཇེ་མང་དུ་སོང་སྟེ་2001ལོར་བོད་མི་150ཡས་མས་ཤིག་ཡོད་ལ། བོད་མི་དེ་དག་འདུ་འཛོམས་བྱེད་སའི་མཐུན་རྐྱེན་གང་ཡང་མེད་པས་དུས་དེར་ཚེ་དབྱངས་སྒྲོལ་མས་སྦྱིན་བདག་བྱས་ནས་སོ་ལོ་2002ལོར་བོད་པ་ཡོངས་རྫོགས་མཉམ་འཛོམས་ཐོག་མར་སོང་། དེ་ནས་སོ་ལོ་2005ལོར་ཆོས་ལུགས་རིས་མེད་དང་ཆོལ་ཁ་དབྱེ་མེད་ཀྱི་བོད་མི་སྤྱི་འཐུས་གསར་དུ་བཙུགས་པ་དང་སྤྱི་འཐུས་དེ་ཉིད་ལས་མི་བརྗེ་སྤོ་ཐེངས་གཉིས་བྱས་ཏེ་2008ལོར་མི་མང་འོས་བསྡུ་ལམ་ནས་ཚོགས་གཙོ་དང་ཚོགས་གཞོན་གྱིས་མཚོན་པའི་ཚོགས་མི་གདན་འཐེན་གྱི་སྤྱི་འཐུས་དེ་ཉིད་ཚོགས་པའི་ངོ་བོ་དུ་བསྒྱུར། དེ་ནས་བཟུང་སྐབས་དང་པོ་དང་གཉིས་པ་གཉིས་ལ་ལོ་གཉིས་རེ་དང་སྐབས་གསུམ་པ་ནས་ད་ལྟའི་བར་སྐབས་ལྔ་པའི་བར་དུ་ལོ་གསུམ་གྱི་ལས་ཡུན་ཚད་དཔག་གིས་འགྲོ་བཞིན་ཡོད། ལས་གནས་དེ་དག་གི་རིང་བོད་སྤྱི་པའི་འགན་འཁྲི་དང་བོད་མི་རིགས་ཀྱི་རྩ་དོན་མཐའ་དག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱིས་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གཞུང་དང་། གང་སོགས་རྒྱུན་གནས་ཐུབ་ཆེད་ལོ་གསར་གཙོས་པའི་བོད་མི་དང་མཉམ་འཛོམས་ཀྱི་ལོ་རེའི་དམངས་གཙོ་དུས་ཆེན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ། སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་ཁག་དང་གཞུང་འབྲེལ་གྱི་མཛད་སྒོ་གང་ཡོད་འདི་ག་ཡང་གོ་སྒྲིག་བྱེད་བཞིན་པ་དང་ལྷག་པར་དུ་གཞིས་ལུས་རྒྱལ་གཅེས་དཔའ་བོ་དཔའ་མོ་དག་ལ་གདུང་སེམས་མཉམ་སྐྱེད་ཀྱི་དུས་དང་མཚུངས་པའི་མཆོད་འབུལ་སྨོན་ལམ་ཞུ་བཞིན་པ་དང་། ད་ལྟའི་ཆར་འདི་ག་ནེ་དར་ལེན་རུ་བོད་མི་1000ཡས་མས་ཤིག་ཡོད་པ་དང་བོད་ཕྲུག་ཡང་མི་ཉུང་བ་ཞིག་ཡོད། དེ་ལ་བོད་མི་རིགས་ཀྱི་ཐུན་མོང་སྐད་དང་ཡི་གེ་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་དག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཐབས་སུ་ན་ཆུང་བྱིས་པ་ལོ་ན་གསུམ་བཞི་ཡན་དང་ད་ལྟའི་ནེ་དར་ལེན་གཞུང་གི་བཀའ་དྲིན་འོག་དོན་ལུགས་ཀྱི་མཐོ་སློབ་ཚད་མཐོ་ཡོད་པའི་མཐོ་སློབ་ལ་འགྲོ་བཞིན་པའི་བོད་ཕྲུག་མན་ཆད། ཁྱིམ་ཚང་བོད་ཕྲུག་50ཙམ་དང་བླངས་དགེ་རྒན་བརྒྱད་ལས་གྲུབ་པའི་བོད་མི་རིགས་ཀྱི་སློབ་གྲྭ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚན་གནང་བའི་གངས་ལྗོངས་རིག་མཛོད་སློབ་གྲྭ་གསར་དུ་བཙུགས་པ་ཞུས་ནས། དེ་ནས་བཟུང་བོད་མི་རིགས་ཀྱི་སྐད་ཡིག་དང་ཆོས་སྲིད་ལོ་རྒྱུས་རིག་གཞུང་དང་བཅས་པ་སླར་གསོར་ཁོར་ཡུག་བསྐྲུན་ཏེ་ད་ལྟའི་བར་དུ་བདུན་ཕྲག་རེར་ཐེངས་རེ་འཚོགས་བཞིན་པ་ནི། མི་རིགས་ཀྱི་ཡ་རབས་དང་བཟང་སྤྱོད་གོང་འཕེལ་དང་མ་འོངས་བོད་དུ་ཕ་ཐོག་བུ་རྒྱུད་རྩིས་སྤྲོད་དང་བོད་མི་ཆོས་དང་རིག་གཞུང་རྒྱུན་འཛིན་ཐུབ་ཐབས་ལ་དམིགས་ནས། འགྲོ་སོང་དང་སློབ་ཁང་སོགས་དཀའ་ངལ་གང་ལ་ཡང་མ་འཛེམས་པར་འབད་བརྩོན་ཆེ་བསྐྱེད་བྱེད་བཞིན་པ་ནི་འདས་མ་འོངས་དུས་གསུམ་གྱི་ང་ཚོ་བོད་རིགས་ཚོགས་པའི་རྩ་འཛིན་ཉག་གཅིག་ཏུ་གྱུར་ཡོད། སློབ་གྲྭ་འགྲོ་སྟངས་ཀྱི་ཆ་ནས་ཞུས་ན། བདུན་ཕྲག་རེར་གཟའ་མཇུག་སློབ་གྲྭ་ཐེངས་རེ་འཚོགས་ཡ་དང་ལོ་འཁོར་རྒྱུགས་སྤྲོད་ཆེན་མོ་ལོ་གཅིག་དང་ཟླ་དྲུག་གི་ཡིག་ཚད་ལ་དག་ལ་དཔག་པའི་རྒྱུགས་སྤྲོད་རྩེར་སོན་དག་ལ་ཨང་དང་པོ་ནས་གསུམ་པའི་བར་གྱི་སློབ་ཕྲུག་དག་ལ་བྱ་དགའ་ལེགས་གསོལ་དང་གཞན་སློབ་མ་ཡོངས་ལ་གཏོང་མི་ཙམ་གྱི་ལེགས་སྐྱེས་སྤྲད་བཞིན་ཡོད། བོད་མི་རིགས་ལ་དུང་བ་དང་བོད་ཀྱི་སྐད་ཡིག་ལ་བརྩེ་བའི་ལྷག་བསམ་དང་ཤེས་ཡོན་གཉིས་ལྡན་གྱི་དང་བླངས་དགེ་རྒན་རྣམ་པ་ལ་གཏོང་མི་ཙམ་གྱི་ཐུགས་རྗེ་ཆེ་ཞུ་ས་ལེགས་སྐྱེས་ལོ་རེ་བཞིན་འབུལ་བཞིན་ཡོད། ད་བར་སློབ་ཕྲུག་ཁག་གི་སློབ་ཚན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སློབ་ཚན་ཀྱང་གཞིར་བཞག་དང་ད་ལོ་ནས་བཟུང་བྱང་ཨ་རིའི་གཟའ་མཇུག་སློབ་དེབ་རྩ་འཛིན་བྱེད་བཞིན་པ་དང་གཞུང་འབྲེལ་ཡང་དུས་ཚོད་ལ་དཔག་པའི་ཡར་རྒྱས་གང་འཚམ་འགྲོ་བཞིན་པ་བཅས་ཡིན། གཞན་ཡང་ཆབ་སྲིད་ཀྱི་ཐད་ནས་གསུམ་བཅུའི་དུས་དྲན་གྱིས་མཚོན་པའི་གནས་སྟངས་ཛ་དྲག་ལ་དཔག་པའི་གོ་སྐབས་དམ་འཛིན་གྱིས་རྒྱ་ནག་དམར་པོ་གཞུང་ལ་ངོ་རྒོལ་སྐད་འབོད་གནས་ཡུལ་གཞུང་གི་ཁྲིམས་དང་མཐུན་པའི་གོ་སྒྲིག་བྱས་དང་བྱེད་བཞིན་ཡོད། དེ་ག་ནང་བཞིན་གྱི་རྒྱ་གར་ནང་ལ་ས་གནས་ཁག་མ་འདྲ་བ་དྲུག་ཙམ་ལ་སྨྱུང་གནས་རེས་སྡོད་ཀྱི་ནད་པ་ ལ་15་ཙམ་ལ་ནེ་དར་ལེན་ཌི་བོད་པ་རང་གི་དང་བླངས་སྦྱིན་བདག་གནང་བཞིན་ཡོད། དམིགས་བསལ་ཞུ་ཡ་ཞིག་ལ་ང་ཚོ་ནེ་དར་ལེན་ཌི་བོད་རིགས་མི་མང་འདི་ཡུལ་གྲུ་གཞན་དང་མི་འདྲ་བར་མཐུན་སྒྲིལ་གང་ཚད་རྡོག་རྩ་གཅིག་སྒྲིལ་ཡོད་ལ། ད་བར་བོད་རིགས་ཚོགས་པ་ལས་གཞན་པའི་ཚོགས་པ་ཆེ་ཆུང་སུ་གང་བོད་རིགས་ཚོགས་པ་དང་བོད་རིགས་མི་མང་གི་ངོས་འཛིན་ཡོད་པ་གཏན་ནས་མེད། མདོར་ན་རང་གཞུང་དབུས་བོད་མིའི་སྒྲིག་འཛུགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་མའི་བཀའ་དྲིན་ལམ་སྟོན་འོག་ཤ་ཤེད་ཟས་སྦྱིན་པ་དང་ཟ་རྒྱུ་དམ་བཅའ་བརྟན་པོ་གནས་པའི་ཐོག་ནས་ཟས་གོས་གང་ཡིན་འཐུས་ཤོར་མེད་པ་དང་དམ་ཚིག་རྡོག་རྩ་གཅིག་སྒྲིལ་མཛའ་མཐུན་གསེར་གྱི་མདུད་པ་ལྷད་མེད་ངང་གནས་པས་ད་ལྟ་བར་དུ་ནེ་དར་ལེན་ཌི་བོད་རིགས་མི་མང་ཟེར་དུས་འཛམ་གླིང་གང་ས་དུ་ཡོད་པའི་བོད་མི་དག་གི་མཛའ་མཐུན་མཉམ་གནས་ཡིད་སྨོན་ཤོར་སའི་གནས་སུ་ཡོད་བཞིན་པ་གཅིག་ནེ་དར་ལེན་ཌི་བོད་རིགས་ཚོགས་པ་ནས། ཨ་ནི་ཨོ་ཚོགས་གཙོ་འགན་ལ་ཐུགས་རྗེ་གནང་། དེ་ནས་དེ་རྗེས་ལ་ང་ཚོ་སྐུ་ཚབ་དོན་གཅོད་ཀྱི་རྩིས་པ་ལེགས་བཤད་ལགས་ནས་གསལ་བཤད་ཁ་ཤས་ཅིག་གནང་ཡོད་གསུང་གི་འདུག་ཧ་ལོ། ཐོག་མ་དེ་ལ་འདིར་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཨ་ནི་དཔལ་འབྱོར་བཀའ་བློན་མཆོག་ངོ་སྤྲོད་དང་དམིགས་བསལ་གྱི་ཞུ་དགོས་ཡོད་མེད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་ཞུ་ཡས་ཡིན། ཨ་ནི་ད་རིང་ད་དཔལ་འབྱོར་བཀའ་བློན་དེ་ཕེབས་པའི་རྒྱུ་མཚན་གཙོ་བོ་དེ་ད་ལྟ་དེ་པེ་རིས་ལ་ཨ་ནི་ང་ཚོ་གི་འཁྲུངས་སྐར་སྲུང་བརྩི་ཞུ་ཡི་ཆེད་དུ་དེ་བཅར་རྒྱུ་རེད། དེའི་མཉམ་དུ་ཨ་ནི་དཔལ་འབྱོར་བཀའ་བློན་དེ་ཕེབས་དགོས་གཙོ་བོ་དེ། ཨ་ནི་ད་རིང་འཁྲུངས་སྐར་དུས་ཆེན་གྱི་དུས་ཆེན་གཙོ་བོ་དེ་ཕ་གིའི་པེ་རིས་ལ་གནང་རེད། ཏ་རིག་6་ཉིན་མོ་དེ་ལ་འཁྲུངས་སྐར་དུས་ཆེན་སྐབས་སུ་ཨ་ནི་གྲོས་ཚོགས་ཧྥ་རན་སི་གི་གྲོས་ཚོགས་དང་གྲོས་ཚོགས་འཐུས་མི་དང་ཁོང་ཚོ་མཉམ་དུ་ད་འཁྲུངས་སྐར་དུས་ཆེན་བཏང་རེད། ཨ་ནི་ཆེད་བོད་རིགས་ཚོགས་པའི་ཏ་རིག་ཚེས་8་ཉིན་མོ་དེ་ལ་བོད་རིགས་ཚོགས་པའི་འཁྲུངས་སྐར་རྒྱས་ཤིང་རྒྱས་པ་རེད། ཁོང་ཚོས་ཀྱི་ད་ཕ་གིར་སྣེ་ལེན་ཧང་སང་གཟབ་རྒྱས་ཞུས་བཞག་པེ་རིས་ལ་དམིགས་བསལ་གྱི་ཅིག་རྣམ་པ་ཚོར་ཞུས་ན་བསམ་སོང་། དེ་ཨ་ནི་ཁོང་ལ་དེའི་ཆ་ནས་ཉི་མ་བཞི་རིང་ལ་ཨ་ནི་ང་ཚོའི་གི་དཔྱ་ཁྲལ་ཚན་པའི་འགན་འཛིན་སྐལ་བཟང་ཆོས་སྒྲོན་མཉམ་དུ་ལྷན་དུ་ཨ་ནི་དཔྱ་ཁྲལ་ཉི་མ་རེ་ལ་དཔྱ་ཁྲལ་40་45་ཙམ་བྱས་ད་ལྟ་ཆུ་ཚོད་15་15་བར་དུ་བསྡད་དགོས་པའི་གནས་སྟངས་ཅིག་ཆགས་བཞག་ཡིན་ནའི་མི་མང་པོ་ཞེ་པོ་ད་ཕེབས་ཁ་རག་དཔྱ་ཁྲལ་བཟོ་ག་ཕེབས་བཞག་ཞུ་ཡས་ཡིན། ཨ་ནི་གཞན་དག་དམིགས་བསལ་གྱི་ད་ང་དེ་ཨ་ནི་ཁོང་ལ་དེ་ད་རིང་ཉི་མ་གཉིས་རིང་ག་རུ་སུ་ལ་ཨ་ནི་དཔྱ་ཁྲལ་གྱི་ད་བོད་མིའི་གི་དཔྱ་ཁྲལ་བཟོ་ཡས་ཆེད་དུ་རང་ཕེབས་རེད། ད་རིང་དམིགས་བསལ་གྱི་ཆེད་མངགས་དུ་ནེ་དར་ལེན་དུ་ཕེབས་དགོས་ཡ་དེ་གཙོ་བོ་དཔྱ་ཁྲལ་གཅིག་པུ་མིན་པ། ཁོང་ལ་ད་རིང་མི་མང་རྣམ་པ་ཚོར་བཀའ་སློབ་གནང་གི་རེད། བཀའ་སློབ་འདི་ཡག་པོ་གསན་བྱས། ཨ་ནི་ང་ཚོའི་བོད་གཞུང་གི་ད་ཁོང་ལ་ད་བཀའ་སློབ་ད་གལ་ཆེན་པོ་གནང་དུས་ཙམ་པ་རྣམ་པ་ཚོ་གསན་བྱས། དེ་མ་ཕེབས་པའི་སྐྱོ་དུ་ཚོ་ལ་ད་རྣམ་པ་ཚོ་གིས་ད་གསུང་རོགས་བྱེད་པ་ཞུ་ཡ་ཡིན། ད་ད་ལྟ་མི་ཞེ་དྲག་ཕེབས་མི་འདུག་ཡིན་ནའི་ད་རྣམ་པ་ཚོ་ད་འདུག་ལྟ་དུས་ཙམ་པ་རྣམ་པ་ཚོ་དུས་ཚོད་ཡོད་པ་འདུག་ཞེས་ཤག་ཚང་མ་ད་དེ་མི་མང་པོ་རུ་མཇལ་ཞིག་འདུག་ང་ཚོ་ད་ངེད་ཀྱི་དེ་འབྲུ་སུ་ལ་ཅིག་ལྟ་དུས་ཙམ་པ་མི་ཞེ་དྲག་འཛོམས་ཀྱི་མ་རེད། རྣམ་པ་ཚོ་དེ་མི་དེ་འཛོམས་ཤག་ཚ་རེད། ཐུགས་རྗེ་གནང་ཞུ་ཡིན། དོན་གཅོད་ལས་ཁུངས་ཁག་ཅིག་ཨ་ནི་ད་དེ་ཅིག་བྱས་ཨ་ནི་དེ་ད་ཚོགས་གཙོ་ནི་དེ་སེམས་ཤུགས་ཞུ་རེད། ཚོགས་གཙོ་དབང་ཆེན་ལ་ཆ་བཞག་པ་ཡིན་ན་ད་ཡིན་དེ་ཁོ་རང་རྣམ་པ་ཚོ་བདམས་བྱས་ཁོ་རང་གི་དེ་ངོས་ལེན་བྱས་ཨ་ནི་ཁོ་རང་དེ་ད་སེམས་ཤུགས་ཡོད་ད་སེམས་ཤུགས་ཡོད་པའི་རྣམ་པ་ཞིག་རེད་བ། མི་མང་གི་མགོ་ལ་བྱས་ཏེ་ད་དེང་སང་འོས་བླུག་དུས་ཙམ་ཚང་མ་དགོངས་པ་ཞུ་གི་འདུག་དབང་ཕྱུག་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡིན། ད་ཡིན་ཡང་ཚོགས་གཙོ་ལགས་ཤག་དམིགས་བསལ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་མ་འོངས་པ་ཡིན་པ་ཡིན་ན་དཔྱ་ཁྲལ་གྱི་དངུལ་འདུག་བ་ད་ང་རང་ལ་འགྲིག་རེད། ཨ་ནི་རྣམ་པ་ཚོ་ད་ཡང་བསྐྱར་དུ་བསྐྱར་དུ་བྱེད་ཀྱི་རེད་ཞུ་ཡིན། ཨ་ནི་ཡིན་ནའི་དོན་གཅོད་ལས་ཁུངས་ཀྱི་ཚབ་ཞུས་ཏེ་རྣམ་པ་ཚོ་ཚང་མར་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། མ་འོངས་པ་ཆེ་ཡོད། ཁ་པར་ཚང་མ་མ་ཅི་སེ་བྱ་རོགས་བྱེད་ད། ལེགས་བཤད་ལགས་ལ་ཐུགས་རྗེ་གནང་། ཨ་ནི་དེ་རྗེས་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ཨ་ནི་ནེ་དར་ལེན་བོད་རིགས་མི་མང་ལ་ཨ་ནི་བཀའ་སློབ་ལམ་སྟོན་གནང་རྒྱུ། ད་རེས་དེ་ཌ་ཆི་རྒྱལ་ཁབ་ཀྱི་རྒྱལ་ས་ཨེམ་སི་ཊར་ཌམ་ལ་ང་ཚོ་འདུ་འཛོམས་ཡོད་རེད། ད་རེས་དེ་ཨ་ནི་ནེ་དར་ལེན་བོད་རིགས་མི་མང་ཚོགས་པའི་གི་ཚོགས་གཙོ་ ཚོགས་གཞོན་དབུས་པའི་རྒྱུན་ལས་རྣམ་པ་དང་དེ་ནང་བཞིན་རྒྱུན་ལས་ཟུར་པ། ཨ་ནི་དེ་རྡ་རམ་ས་ལ་ནས་ཕེབས་པའི་སྐལ་བཟང་ཆོས་སྒྲོན་ལགས་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་ཀྱི་གྲངས་ཐོ་ཚན་པའི་འགན་འཛིན་རེད། ཨ་ནི་དེ་ནང་བཞིན་དེ་ལེགས་བཤད་ལགས། ཉི་མ་ས་གནས་འགོ་འཛིན་གནང་བ་རེད། ད་ལྟ་དེ་དོན་གཅོད་ལས་ཁུངས་ཀྱི་CEO་བྱས་འདུག་ཅོག་རེད། དེ་རྣམ་པ་ཚང་མ་འདུག་མཇལ་བ་དང་ཉེ་ཆར་རང་ང་ཚོ་འཁྲུངས་སྐར་བཏང་ཚར་ཟིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་དུས་དྲན་ལ་སྟབས་བསྟུན་བྱས་རྣམ་པ་ཚང་མ་ལ་ངས་བཀའ་ཤག་སྐབས་15་དང་ང་རང་གང་ཟག་སྒེར་གྱི་ངོས་ནས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་མཛའ་ཞིང་བརྩེ་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཅེས་ཞུ་ཡིན། སྤྱིར་བཏང་ད་གིན་དེ་སྐུ་ཚབ་དོན་གཅོད་ཀྱི་རྩིས་པས་གསུངས་པ་ནང་བཞིན། ད་ལོ་ང་ཚོ་སྐུ་ངོ་བཀའ་བློན་རྣམ་པ་ཚང་མ་ཨ་ནི་སྐུ་ངོ་ཆོས་རིག་བཀའ་བློན་ཕ་གི་སུད་སི་ལ་ཕེབས་བསྡད་ཡོད་རེད། དེ་ནས་ཨིང་ལན་ལ་ཕེབས་རེད། དེ་ག་ནང་བཞིན་སྐུ་ངོ་ནང་སྲིད་བཀའ་བློན་ཕ་གི་ཨ་རི་ཁུལ་ལ་ཕེབས་ཀྱི་ཡོད་རེད། ང་འདི་ཁུལ་ལ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་འདི་ཤེས་རིག་བཀའ་བློན་རྗེས་སུ་ཕེབས་རེད། དེ་ག་ནང་བཞིན་བདེ་སྲུང་བཀའ་བློན་འདི་ཕ་གི་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ཁུལ་ལ་ཕེབས་ཀྱི་ཡོད་རེད། དེ་ག་ནང་བཞིན་སྐུ་ངོ་འཕྲོད་བསྟེན་བཀའ་བློན་འདི་ཐའེ་ཝན་དང་ཉི་ཧོང་ལ་ཕེབས་བྱས་བཀའ་བློན་ཚང་མ་ང་ཚོ་ལ་ད་ལྟ་ཕྱིའི་ལྕགས་རི་ནང་གི་ནོར་བུ་བཀའ་དྲིན་ཤིན་ཏུ་ཆེ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་འདི་འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུ་བའི་སྐབས་སུ་ཨ་ནི་བཀའ་བློན་ཚང་མ་ཕྱིན་པ་ནི་འདི་གི་རྒྱལ་སྤྱིའི་ནང་ལ་ཆེ་མཐོང་ཆེ་བ་དེ་འདྲ་མཛད་མ་གཏོགས་ང་ཚོ་དེ་ག་ས་ཕྱི་རྒྱལ་སྐོར་ར་རྒྱག་རྒྱུ་དེ་གལ་མ་རེད། དེ་དགོས་པ་རྒྱུ་མཚན་དུ་མ་བརྩིས་བྱས་རྒྱལ་བ་རིན་པོ་ཆེ་དེ་ག་ས་བོད་པའི་མི་འབོར་འདི་རྒྱ་གར་བལ་ཡུལ་འབྲུག་ཡུལ་ལས་མང་པོ་ཡོད་རེད་དེ། ག་ལ་གང་འཚམ་ཅིག་ནུབ་ཕྱོགས་རྒྱལ་ཁབ་སླེབས་ཡོད་དུས་ཙམ་པ་ལ་འདིའི་ཁུལ་དང་འདུ་བ་གནད་ཡོད་མི་སྣ་བསྐུལ་ཡ་དང་དེ་འདྲས་བྱས་བྱས་ཨ་ནི་ང་ཚོ་ཆེད་མངགས་ད་བཀའ་ཤག་ནང་ཐག་གཅོད་བྱས་བྱས་སྐུ་བཀའ་བློན་རྣམ་པ་འདུག་སེ་ཕེབས་པ་རེད། ཕེབས་བྱས་ཕེབས་ཐག་གཅོད་བྱུང་། ད་ལྟ་ད་ལས་ཀ་ཁག་ཅིག་མཇུག་སྒྲིལ་ཕྱིན་ནས་དམ་ས་བསྐོ་ཚར་བ་རེད། ད་ང་དེ་རིང་བསྡད་བྱས་དེ་ནས་སང་གནངས་ཉི་མ་མ་ད་མ་གི་སི་པེན་ལ་འགྲོ། དེ་ནས་ཨ་ནི་ཕར་རྒྱ་གར་ཐོན་འགྲོ་ཡ་རེད། ད་འདི་དང་མཉམ་དུ་ང་ལ་ལས་འགན་ཁྱད་པར་ཅིག་ག་རེ་ཟེར་ན། དཔལ་འབྱོར་བཀའ་བློན་འགན་འདི་ང་ལ་ཡོད་དུས་ཙམ་པ་ལ་དང་བླངས་དཔྱ་དངུལ་ལག་དེབ་ཀྱི་འགན་ཡོད་དུས་ཙམ་པ་ལ་ཨ་ནི་ཆེད་མངགས་ང་ཚོ་གྲངས་ཐོ་ཚན་པའི་འགན་འཛིན་ཆེད་མངགས་འགྲོ་སོང་བཏང་སྟེ་ཁྲིད་ཡོང་སྟེ་སྡེ་བ་ཁུལ་ལ་མི་མང་གི་དཀའ་ངལ་སེལ་ཡོང་དུས་འགན་རེད། དེ་དུས་འདི་འདྲའི་ཐོག་ནས་ཆེད་མངགས་ཨ་ནི་མི་མང་མཇལ་ཡ་འདུག་བྱས་པ་རེད། ད་གིན་དེ་ར་ལི་བབས་ཚུགས་ལ་ཚོགས་གཙོ་དང་ཁོང་དཔེ་སྣེ་ལེན་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་། ངས་འདི་ག་ཟེར་བ་བསམ་མ་སོང་། ང་དེ་ཐེངས་མ་གཉིས་པ་ཡིན། སྔོན་མ་ཐེངས་མ་གཅིག་ང་སྒེར་གྱི་ཅིག་སླེབས་པ་རེད། ཐེངས་མ་གཅིག་ང་ནོར་བུ་གླིང་གི་འགན་འཛིན་བྱེད་དུས་ཧི་ལོ་སམ་ལ་སྦྱོང་བརྡར་ཚུར་སྦྱང་ག་ཕྱིན་ཕར་སྤྲད་ག་ཕྱིན་བྱས་ཡ་གི་རླུང་འཕྲིན་ཁང་ཆེན་པོ་ཞིག་ལ་Radio Independence ནང་ལོགས་ལ་ང་ཧ་ལམ་ཧབ་ཏ་གཉིས་བསྡད་པ་རེད། དེ་དུས་ང་བོད་པ་སྐད་ཐོག་དཔེ་དམ་པོ་ཞུ་འདུག་དེ་འདྲས་བྱས་ནས་ཐེངས་མ་གཉིས་པ་ཡིན། དེ་དུས་བརྩིས་ནས་དེ་བར་ལ་བོད་མི་མང་རུ་ཕྱིན་པ་རེད། ད་ང་ཚོ་བོད་མི་མང་རུ་ཕྱིན་དུས་ཙམ་པ་ལ་བོད་པའི་གནས་སྟངས་འདི་ཡག་རུ་འགྲོ་བ་གལ་ཆེན་པོ་རེད། ད་ད་ལྟ་དེ། ངས་དོན་ཚན་ཁ་ཤས་ཞུ་གི་ཡིན། དེ་རྣམ་པ་ཚོ་མཇལ་བའི་ཞོར་ལ། སྤྱིར་བཏང་ང་ཚོ་བོད་རྒྱལ་ཁབ་འདི་རྒྱ་མིའི་འོག་ལ་ཚུད་བྱས་ད་ང་ཚོ་མི་ཐོག་གཉིས་པ་གསུམ་པ་ཕྱི་རྒྱལ་ལ་འཚར་ལོངས་བྱས། རྣམ་པ་ཁག་ཅིག་བོད་ནས་ཕེབས་ནས་རྒྱ་གར་གྱི་འདུ་བ་འབྱོར་རྒྱུ། ཁག་ཅིག་བོད་ལ་འཁྲུངས་རྒྱུ། དེ་ལས་དེ་ལ་ཕྲུ་གུ་པ་ཕ་ཆགས་རྒྱུ། ད་ང་ཚོ་མི་ཐོག་གསུམ་པ་དེ་སླེབས་ཀྱི་ཡོད་ཙང་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་གང་ལྟར་ཐོག་མ་59་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཞབས་སོར་འཁོད་པའི་སྐབས་སུ་ངོ་ཤེས་པ་གནམ་དང་ས་མ་མེད་ན་ཡང་ད་ལྟ་ང་ཚོ་ཡག་པོ་ཆགས་བསྡད་དེ། དབུས་བོད་མིའི་སྒྲིག་འཛུགས་ཟེར་གྱི་ནི་འདྲ། བཀའ་ཤག་ཟེར་གྱི་ནི་འདྲ། སྤྱི་འཐུས་ལྷན་ཚོགས་ཟེར་གྱི་ནི་འདྲ། བོད་རིགས་ཚོགས་པ་ཟེར་གྱི་ནི་འདྲ། དོན་གཅོད་ཟེར་ན་སོང་འཐུས་ཚོགས་མ་བཀའ་དྲིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་འདི་དུས་ནམ་དུ་བརྗེད་རྒྱུ་ཡོད་མ་རེད་གསུངས་འདུག་དེ་ལྟར་ང་ཚོས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་ཚང་མས་སེམས་གཏིང་ལ་བཞག་ནས་བཀའ་དྲིན་བསམ་ཤེས་བྱེད་དགོས་གལ་ཆེན་པོ་ཞིག་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་60་ལ་ཕེབས་ནས་ང་བགྲེས་ཡོལ་ཡིན་གསུངས་ན་འཛམ་གླིང་ཚང་མ་ཁོང་ཚོ་ཆགས་བསྡད། ད་ལྟ་དགུང་ལོ་83་ཕེབས་ཏེ་ད་དུང་ཡང་འཛམ་གླིང་ས་ཕྱོགས་གང་ས་ལ་ཕེབས། དེ་ད་ལྟ་གནས་སྐབས་དེ་ལ་དྭགས་ལུང་པ་ཁུལ་དུ་ཡོད་རེད། དེ་ལྟར་སྐུ་མདུན་འདི་ག་ཚོད་མཛད་པ་ཁྲིད་ནས་རྒྱས་བྱས། སྐུ་ངལ་གསོ་བའི་དུས་ཚོད་ཡོད་མ་རེད། ག་རེ་བྱས་ཏེ་ལབ་དགོས་ན་ང་ཚོ་བོད་མི་ཙམ་མ་ཟད་ཧི་མ་ལ་ཡའི་མི་རིགས་ཙམ་མ་ཟད་འཛམ་གླིང་གཅིག་གི་བདེ་སྐྱིད་དང་འགྲོ་བའི་གི་སྡུག་བསྔལ་གྱི་སྐྱབས་ཡས་དང་བདེ་བ་བསྐྲུན་ཡས་དང་འགྲོ་བ་མིའི་རིན་ཐང་སྤེལ་ཡས་ཐུགས་འདུན་འདི་ག་ཟེར་བ་བསྟན་གྱི་ཙམ་པ་ལ་ང་ཚོ་གི་འདི་ཡི་བླ་མ་འདི་གི་དབུ་འཕང་དེ་ཞུ་ནས་ཞབས་ཕྱི་ཞུ་ཡས་བོད་མི་ཚང་མའི་ལས་འགན་རེད་བ། རྡ་རམ་ས་ལ་རྐྱང་པས་ཀྱི་ཡོང་ཡས་གང་ཡང་ཡོད་མ་རེད། གཞུང་ལ་ཡང་ཡོད་ད་ཡོད་རེད། སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་ཚང་མ་ཡོད་རེད། དེ་ནས་འདི་ལ་མི་མང་གི་ཕྱག་ལས་ཟུར་བཞིན་བཅངས་ནས་ག་དུས་ནས་སྐུ་མདུན་བཀའ་དྲིན་བསམ་དགོས། ལྷག་པར་དུ་ཡང་ང་ཚོ་ནང་ལ་མི་བྱིན་ན་ང་པཱ་ལགས། ངའི་བུ་སྐྱེས་ན་ཆང་ས་རྒྱབ། བུ་མོ་གནང་བ་ནས་བུ་མོ་མི་ལ་གནང་བ་དང་དེ་ནང་གྲ་སྒྲིག་བྱས་ནས་ཤིང་རྒྱལ་བ་རིན་པོ་ཆེ་ང་ཚོའི་སྤྱི་ཚོགས་འདི་སྐུ་མདུན་གྱི་ཆེད་མངགས་གསོ་སྐྱོང་གནང་ནས་རྟག་ཏུ་ བྱས་ཏེ་2001གི་ལོ་ལ་ང་ཆེད་བགྲེས་ཡོལ་ཡིན་གསུངས་བྱས་སྐུ་མདུན་གྱིས་བགྲེས་ཡོལ་ཕེབས་རྣམ་པ་བསྟན་གནང་ཡས། 2011ལོ་ལ་བགྲེས་ཡོལ་ཆ་ཚང་ཡིན་གསུངས་བྱས་ག་ད་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་ལ་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲད་གནང་ཡས་འདི་རྒྱལ་བ་རིན་པོ་ཆེ་གིས་བོད་པའི་རྩ་དོན་བློས་བཏང་བ་དེ་རྩ་བ་ནས་མ་རེད། ཡིན་པ་ཡིན་ཡང་ནང་གཅིག་གསོ་སྐྱོང་བྱས་པ་ལ་ཕ་ཡི་བུ་ལ་ཕ་ཤུལ་བུ་ཚས་འགྲོ་བ་ནང་བཞིན་རྒྱལ་ཁབ་ཅིག་དང་མི་རིགས་གཅིག་གི་འཐབ་རྩོད་འདི་ཡང་ཨ་ནི་མི་མང་ཚང་མས་འགན་འཁྱེར་འགོ་ཁྲིད་ཆོག་མ་དུས་རྒྱལ་བ་རིན་པོ་ཆེ་གཅིག་པོ་ལ་བསྙད་བཞག་ན་འགྲིག་ཡ་ཡོད་མ་རེད། ཆབ་སྲིད་ཀྱི་ཁྱེད་ཀྱི་འགན་འཁྱེར་ན། ཆོས་ཀྱི་ཁྱེད་ཀྱི་འགན་འཁྱེར་ན། ང་ཚོ་སྤྱི་ཚོགས་ཀྱི་ཁྱེད་ཀྱི་ལྟ་རུང་ཚང་མ་ཡག་པོ་ང་ཚང་མ་ང་འགན་འཁྱེར་ན་འགྲིག་ཡ་ཡོད་མ་རེད། ད་ག་དུས་ཡིན་པ་ནས་རྒྱལ་བ་རིན་པོ་ཆེ་གི་ཆེད་བགྲེས་ཡོལ་དང་བགྲེས་ཡོལ་ཚང་མ་གནང་ཡ་འདི་རྒྱུ་མཚན་འདི་བོད་པའི་མི་དེ་ད་རྒྱ་གར་བལ་ཡུལ་འབྲུག་ཡུལ་ཐོག་མར་འབྱོར་ནས་ད་བར་ལོ་60་30་ཙམ་པ་ལ་ང་ཚོ་སོ་སོའི་རྐང་པ་ལ་ལངས་ཡ་ཆགས་བསྡད་པ་ལངས་དུས་ཙམ་པ་ལ་རྐང་པའི་སྒང་ལ་ལངས་པ་ཙམ་མ་ཟད་སོ་སོའི་གྲོད་ཁོག་གསོས་པ་ཙམ་མ་ཟད་སྤྱི་པ་ལ་ཞབས་ཞུ་ཞུ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་བྱས་ཙང་འདི་བྱས་པ་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་གཙོ་བོ་འདི་རེད། ཁ་སང་ལ་དྭགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་འཁྲུངས་སྐར་སྐབས་རྣམ་པ་ཚོ་རྟེན་འབྲེལ་དྲ་རྒྱ་ནང་མཇལ་ཡིན། སྐུ་མདུན་གསུངས་པ་ང་ལ་འཁྲུངས་སྐར་གྱི་རྔན་པ་ཡག་ཤོས་དེ་མི་བཟང་པོ་བྱེད་རོགས་བྱེད། གཞན་ཕན་བྱེད་རོགས་བྱེད། སྙིང་རྗེ་བྱེད་རོགས་བྱེད། གལ་སྲིད་ང་རྒྱལ་དུ་ཡོད་ན་བརྣབ་སེམས་གནོད་སེམས་མ་བྱེད་རོགས་བྱེད། དེ་འདྲའི་བསམ་བློ་དེ་དང་ལག་པ་ངའི་དགོངས་པ་དྲན་རོགས་བྱེད་བཀའ་གནང་འདུག་བ། འདི་སྒྲུབ་པ་ཡིན་ན་བོད་པ་ཡིན་པ་ཡག་པོ་བྱེད་དགོས་རེད། བཟང་སྤྱོད་ཡ་རབས་སྤྱོད་བཟང་དེ་བྱས་ན་ཏན་ཏན་མིའི་ལུང་པར་ལས་ཀ་བྱེད་པའི་སྐབས་སུ་ཨོ་འདི་བོད་པ་རེད་དང་མ་འདྲ་འདུག་ཚང་མས་ཆ་འཇོག་བྱེད། ཨོ་བོད་པའི་མིས་ལས་ཀ་བྱས་ན་ལས་ཀ་ཡག་ག་བྱེད་ཀྱི་རེད། སྤུས་དག་ག་བྱེད་ཀྱི་རེད། དྲང་ང་འདི་འདྲས་བྱས་པ་ན་ཏན་ཏན་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་བཏང་བ་དེ་དོན་གོ་ཆོད་པ་རེད། ད་སྐུ་མདུན་ཉེ་ཆར་འཁྲུངས་སྐར་བཀའ་གནང་བ་ནང་བཞིན་སྐུ་མདུན་ལ་འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་དེ་མི་བཟང་པོ་བྱེད་རོགས་བྱེད། གཞན་ཕན་བྱེད་རོགས་བྱེད། སྙིང་རྗེ་བྱེད་རོགས་བྱེད་གསུང་ཡ་དེ་སེམས་གཏིང་ལ་བཞག་ནས་བྱས་པ་ན་ཏན་ཏན་རྒྱལ་བ་དགྱེས་པའི་མཆོད་སྤྲིན་འཁྲུངས་སྐར་སྲུང་བརྩི་ཡག་ཤོས་ཆགས་ཀྱི་བསམ་པ་ལ་དུས་དེ་རྣམ་པ་ཚང་མས་ཀྱི་ང་ཚོ་དགོང་དག་ཉལ་ཁ་ལམ་ལ་ཨོ་དེ་ང་ད་ཡག་པོ་ཞིག་ཉལ་ཡོད། འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན། བོད་ནང་བོད་མི་ཚོའི་བཀའ་དྲིན་ཡིན་བསམ་འདི་བསམ་ནས་མར་ཉལ། སང་ཉིན་ཞོགས་པ་ཡར་ལངས་དུས་ང་དེ་རིང་ལངས་སོང་། ངས་དེ་རིང་ལས་ཀ་འདི་བྱེད་དགོས་ཡག་པོ་བྱེད་དགོས་སོ་སོ་ཞུ་དག་བྱས། ཉི་མ་གཉིས་ལ་སྡུག་པ་ག་རེ་བྱེད་བྱེད་ཡ། ཚང་མ་ང་ཚང་མ་མི་རེད་བ། ངས་ནོར་འཁྲུལ་བྱེད་པ་ན་བ་ནོར་འཁྲུལ་གཅིག་པུ་རེད་བ། ནོར་འཁྲུལ་དེ་ཉུང་རུ་བཏང་ནས་རྒྱལ་བ་རིན་པོ་ཆེ་གིས་འགྲོ་བ་མིའི་སྤྱི་ཚོགས་ཆོས་ལུགས་མཐུན་སྒྲིལ་མང་པོ་བཀའ་གནང་། ང་ཚོའི་མི་གིས་འདི་མང་ཚོགས་ཀྱི་སྤོ་ཏོ་དང་ཆབ་སྲིད་ཡོང་ཡ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསམ་ཤེས་བྱས་ན་ཡག་ཤོས་དེ་བཀའ་བཞིན་སྒྲུབ་པའི་མཆོད་པའི་གཉེར་རབ་ངས་གསུངས་པ་ནང་བཞིན་འདི་གལ་ཆེ་ཤོས་རེད། འདི་སེམས་ལ་བཞག་ནས་བཀའ་དྲིན་དྲན་ནས་ལས་ཀ་བྱས་ན་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་རེད། རྒྱལ་བའི་སྐུ་ཚེ་བརྟན་གྱི་རེད། ང་ཚོ་སྤྱི་མཐུན་བསོད་ནམས་འཕེལ་གྱི་རེད། བོད་པ་དང་གཞིས་བྱེས་མཉམ་འཛོམས་ཡོང་ཡ་འདི་དུས་ཚོད་འདི་ཡག་ག་ཡིན། འདི་གཅིག་དེ་ནས། སྐྱབས་མགོན་རིན་པོ་ཆེ་གིས་ཐབས་མཁས་ཐུགས་རྗེའི་སྒོ་ནས་སྔོན་མ་བོད་ནང་ལོགས་རྒྱ་མི་མཉམ་མཇལ་གྱི་དགོངས་པ་བཞེས་མང་པོ་ཚང་མ་དེ་མ་བྱུང་། རྒྱ་གར་ལ་ཕེབས། དེ་ཚོ་དེ་རང་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་དམིགས་བསལ་དངོས་སུ་ཐོབ་པ་གལ་ཡོད་མ་རེད། ཞི་འགྲིག་ཡོང་ཡ་དང་རང་བཙན་མ་རྩོད་ཡ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རག་ཡ་གི་གནས་བབ་དེ་རྩོད་ཡ་གི་དགོངས་པ་བཞེས་ནས་མཐའ་མ་མཐའ་མ་དེ་འགྲོ་གི་མེད་འདུག་ཅེས་ཏེང་ཞའོ་ཕིང་གིས་བཀའ་མོལ་བྱུང་སྟེ། གང་ལྟར་དབུ་མའི་ལམ་གྱི་བརྒྱུད་ནས་ཆགས་པ་དང་དེ་གས་ཀྱི་རྐྱེན་བྱས་ནས་ཨ་ནི་མང་མོས་ཐག་གཅོད་འོས་བསྡུ་བྱས་པ་རེད། 97ལོ་ལ་དེ་དུས་ཙམ་པ་ཚད་མཐོན་པོ་གིས་གང་ལྟར་སྐྱབས་མགོན་རིན་པོ་ཆེ་ད་རེས་ཐག་བཅད་ནས་དེ་ལས་ཡིན་ཞེས་གསུངས་པ་ནང་བཞིན་གྱི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་བོད་རྒྱ་ཆེ་མང་ཚོགས་ཀྱིས་མང་མོས་ཆེན་པོ་ཐོག་ནས་རྒྱབ་སྐྱོར་ཡོད་པ་དེ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཡ་གི་གནས་བབ་དེ་ང་ཚོ་རྩོད་དགོས་པ་རེད། འདི་རྩོད་པ་བྱས་པ་ལ་ཚང་མས་ཀྱིས་ཨ་ནི་ང་ཚོ་དཀའ་ངལ་གྱི་ཆབ་སྲིད་དཀའ་ངལ་རེད་བ། བོད་ལ་ཟ་ཡ་མི་འདུག་འཐུང་ཡ་མི་འདུག་གོན་ཡ་མི་འདུག་ཟེར་ང་ཚོ་དཀའ་ངལ་འཕྲད་ཡོད་མ་རེད། འདི་འདྲས་གལ་མ་རེད་དེ། ཡིན་པ་ཡིན་ནའི་མི་ཡིན་དུས་ཞུ་འཛམ་གླིང་ག་པར་ཡོད་པ་ཡིན་ནའི་ལྟོ་གོས་བཙལ་བ་རེད། དེ་ནས་དཀའ་ངལ་ལྟེ་བ་དེ་ཆབ་སྲིད་དཀའ་ངལ་ཆགས། ཆབ་སྲིད་དཀའ་ངལ་སེལ་ལ་ཆབ་སྲིད་ལ་ནང་བྱེད་དགོས། ཆབ་སྲིད་ལ་འགན་འཁུར་དགོས། སྤྱི་འཐུས་ལྷན་ཚོགས་ཚོགས་གཙོས་ག་རེ་བྱེད་ཀྱི་འདུག་འདི་གཟིགས་དགོས། འདི་ལ་ཡང་ཕྱོགས་ག་རེ་འདུག་དེ་ག་ནང་བཞིན་སྐུ་མདུན་གྱི་མཛད་པ་དེ་ལས་ག་པར་བྱེད་ཀྱི་འདུག་བོད་པའི་རྩ་དོན་ག་འདྲས་ཆགས་ཀྱི་འདུག་ང་ཚོ་ག་འདྲས་བྱེད་དགོས། ཆབ་སྲིད་ལ་འགན་འཁུར་ནང་བྱས་ནས་སོ་སོ་ལས་ཀ་བྱེད་ས། ང་གལ་སྲིད་ལས་ཀ་བྱེད་ས་དུ་བ་རྣམ་པ་ཚོ་ཌ་སི་ཀི་ཀམ་པ་ནི་ཞིག་བཟོ་ལྟ་ལས་ཀ་བྱེད་ཀྱི་ན་འདི་ན་མི་ལྔ་ཡིན་ན་ངས་བོད་པ་ང་གཅིག་མ་གཏོགས་ངས་ཀྱི་མི་ལྔ་འདི་ན་ཉི་མ་རྟག་པར་བོད་པའི་སྐོར་ལ་ཏིག་ཏིག་བཤད་ན་མི་ལྔ་འདི་གི་ལྔ་ལ་ཀྱང་25 25 125 125 ཚོ་550 550ཚོ་ནས་50000ཆགས་འདུག་བ། དེ་འདྲའི་འཐབ་རྩོད་ཀྱི་ཁ་རྒྱ་སྐྱེད་བཏང་སོ་སོའི་དངུལ་བཟོ་ཡ་ལ་བསམ་བློ་ག་ཚོད་བཏང་དགོས་འདུག་ན་ཞེས་འཐབ་རྩོད་འདི་ནས་བང་བསྒྲིགས་ན་ཨ་ནི་སྤྱི་པ་འདི་ཡག་པོ་ཆགས་ན་སྒེར་གྱི་ཤུགས་ཀྱིས་ཡག་པོ་ཆགས་ཡས་ཡིན་པ་རེད། སྤྱི་པ་འདི་ཡག་པོ་མེད་ན་སྒེར་ཡོང་ཡ་མ་རེད། དེ་འདྲ་ཆགས་ན་རྣམ་པ་ཚོ་བོད་རིགས་ཚོགས་པ་མ་གཏོགས་ཚོགས་པ་སྐྱིད་སྡུག་གང་ཡང་མེད་ཟེར་ན་དཔེ་མི་སྲིད་ཡག་པོ་རེད་ཤག་གཞན་ང་ཚོ་ང་མདོ་སྟོད་ཕ་གི་མདོ་སྨད་རེད། འདི་དབུས་གཙང་རེད། དེ་ནས་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་མདོ་སྟོད་མདོ་སྨད་ནང་ལོགས་ནས་ལུང་ཚན་དེ་ནས་ཆོས་བརྒྱུད་དེ་ང་ཚོ་སྡུག་པོ་བཏང་ཡ་ད་ལས་སླ་ཤོས་རྒྱ་མི་གིས་ལས་སླ་པོ་གང་ནས་བྱེད་མ་ཐུབ་ཡ་དེ་ང་ཚོ་གི་ལས་བྱེད་ཐུབ་ཡ་དེ་ཆགས་ཀྱི་འདུག་དེ་བཏང་བ་ལ་དེ་ལ་ཡ་ད་ཆོས་དེ་ཚོགས་པ་འདྲ་མ་འདྲ་མེད་པ་དེ་བོད་རིགས་ཚོགས་པ་གཙོ་བོ་ཡིན་དུས་ཙམ་པ་དེ་དངོས་གནས་བསྔགས་འོས་བསྔགས་སུ་འོས་པའི་གི་ལས་དོན་རེད། འདི་ནས་ཅིག་མུ་མཐུད་ནས་གནས་ཐུབ་ཡ་དེ་གལ་ཆེན་པོ་ཞིག་རེད་བསམ་འདུག་རྩ་བའི་ སོ་སོའི་ལུང་པ་ལ་ཞེན་ཁོག་དང་ལུང་ཚན་མགོ་ནས་འགྲོ་བ་བྱས་པ་འདི་རེད། དེ་ནི་སྤྱི་པ་འདི་འབོ་མ་ལོག་བྱས་པ་རེད་བ། བྱས་ན་བོད་མིའི་སྒྲིག་འཛུགས་སྤྱི་པ་འདི་ཡག་པོ་ཡོད་ན་གཞན་པ་ཚང་མ་ཤུགས་ཀྱིས་ཆགས་ཡ་ཡིན་པ་རེད་བ། བྱས་ན་འདི་ཚང་མ་རྣམ་པ་འདི་གནང་སྟངས་འདི་དཔེ་མི་སྲིད་ཡག་པོ་བྱས་ན། ཚང་མས་ཀྱི་ཆབ་སྲིད་ལ་དོ་སྣང་བྱས་ནས་ཆབ་སྲིད་ཀྱི་དཀའ་ངལ་སེལ་ཡ་དང་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་བྱེད་དགོས་གལ་ཆེ། དེ་རིང་འདིར་ལས་རིམ་ནང་ཚོགས་གཙོ་གསུངས་པ་ནང་བཞིན་གསུམ་བཅུའི་དུས་དྲན་གཙོ་བོར་གྱུར་པའི་ཆབ་སྲིད་ལས་འགུལ་བྱེད་ཀྱི་ཡོད་དེ་དཔེ་མི་སྲིད་ཡག་པོ། བོད་ནང་རང་ལུས་མེར་སྲེག་བྱུང་བ་དང་མི་ལྔ་ནས་མ་གཏོགས་ནས་མཆོད་མེ་ཕུལ་བྱས་སྨོན་ལམ་ཕུལ་ནས་འགྲིག་གོ། མི་མང་པོ་འཛོམས་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པ་སངས་རྒྱས་ཚར་བའི་རྗེས་ལ་ཨ་ནི་གནས་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་བསྐོར་དུས་ཁོང་ལྔ་བརྒྱ་ཚང་མ་མི་ལྔ་མ་གཏོགས་ཡོད་མ་རེད། ཡིན་ནའི་འདིའི་ཆོས་འདི་སྤུས་དག་པོ་ཡག་པོ་ཡོད་དེ་ན་ད་འཛམ་གླིང་ས་ཕྱོགས་གང་སར་ཁྱབ་བསྡད་པ། མི་མང་པོ་ཡོད་ན་ཡག་པོ་རེད། ད་མང་པོ་ཡིན་ནའི་མང་པོ་མེད་ནའི་ལྔ་མ་གཏོགས་མ་ལེན་10་མ་གཏོགས་ནས་སེམས་ཤུགས་ཆག་དགོས་གལ་ཡོད་མ་རེད། རིམ་པས་རིམ་པས་སྐྱེས་ན་སངས་རྒྱས་ཀྱིས་འཁོར་ལྔ་བརྒྱ་བཟང་པོ་གསུངས་པའི་ཆོས་ད་ལྟ་འཛམ་གླིང་ཁྱབ་པ་ནང་བཞིན་ང་ཚོ་དེ་ལ་རྣམ་པ་ཚོ་གང་ཕེབས་པ་དེ་ཚང་མ་བསྔགས་བརྗོད་ཐུགས་རྗེ་ཆེ། ཕེབས་མ་ཐུབ་དེ་ཏན་ཏན་ལས་ཀ་གལ་ཆེན་པོ་ཡོད་ཀྱི་རེད། དེ་ཡིན་ནའི་ཚང་མ་ཕར་ཚུར་ཁྱབ་བསྒྲགས་བྱས་ནས། ང་ཚོ་བཀའ་མོལ་གང་བྱུང་གསུངས་ན་ཡག་པོ་ཡོད་རེད་བསམ། དུས་ཙམ་པ་ལ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཡ་ལ་བཀའ་ཤག་ངོས་ནས་ཐུགས་འགན་བཞེས་དགོས་རེད། སྐུ་ངོ་སྲིད་སྐྱོང་གཙོ་བོ་འགན་བཞེས་དགོས་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཡོད་རེད། ཏན་ཏན་ང་ཚོ་བདེན་པའི་མཐའ་གསལ་གྱི་རེད། བདེན་པའི་མཐའ་གསལ་བ་ལ་སྨོན་ལམ་རྒྱག་ནས་གཅིག་པུ་མཐའ་གསལ་ཡ་ཡོད་མ་རེད། ཆོས་རྐྱང་པ་དང་འདི་ལ་བོད་པ་ཚང་མ་རུབ་རུབ་བྱས་འཐབ་རྩོད་བྱས་ལས་འགུལ་བརྩམས་བྱས་བྱེད་དུས་ཙམ་པ་ལ་ཚང་མས་དཀའ་ལས་བརྒྱབ་ན་ཏན་ཏན་ཡག་པོ་ཡོང་གི་རེད་བསམ། དེ་ག་ནང་བཞིན། ད་ལྟ་ང་ཚོ་ཐོག་མར་59 60་ར་གང་སྐྱེས་པའི་མི་ཞིག་ངའི་པཱ་ལགས་ཨ་མ་ལགས་བོད་ནས་སླེབས་པ་རེད། སྒང་ཏོག་ཆང་ས་རྒྱབ་ཐུག་ནས་ང་སྐྱེས་པ་རེད། ད་ང་འདྲ་བོ་ཆ་བཞག་ན་ཨོ་ངའི་པཱ་ལགས་བོད་ནས་སླེབས་ཡོད་རེད། ཨ་མ་བོད་ནས་སླེབས་ཡོད་རེད་ལབ་ནས་ཏིས་ལབ་ཡོད་རེད། ད་ངའི་སྤུ་གུ་ཁོ་རང་ང་སྤུ་གུ་གསུམ་གྱི་པ་ཕ་རེད། སྤུ་གུ་གསུམ་ཆར་རྒྱ་གར་ལ་སྐྱེས་པ་མ་ཟད་སྤུ་གུ་གི་ཕ་མ་གཉིས་ཆར་རྒྱ་གར་སྐྱེས་ཡོད་རེད། སྐྱབས་བཅོལ་འདི་ཆགས་སོང་། དེ་ག་ད་ང་ལ་རྒྱལ་བ་རིན་པོ་ཆེ་གི་གསུང་མཇལ་དང་དངོས་སུ་མཇལ་གོ་སྐབས་ཡོད་པ་ནང་བཞིན་ངའི་སྤུ་གུ་ལ་ཡོང་གི་མ་རེད་བ། ངའི་སྤུ་གུ་ལ་དེ་བས་ཀྱང་ཡོང་གི་མ་རེད་བ། དེ་ཚེ་གི་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་སྐབས་སུ་ཆབ་སྲིད་དང་རྩ་དོན་སྒང་ལ་དོ་སྣང་མ་བྱས་ན་ག་པར་སླེབས་ས་རེད། དེ་ཚེ་གི་ད་ང་ཚོ་བོད་ནང་ལོགས་ལ་ལྷག་བསམ་སེམས་ཤུགས་སྙིང་སྟོབས་དེ་ང་ཚོ་ཤེས་པ་མ་རྣམ་པ་བཟང་པོ་ཅིག་ང་ལས་ཡག་པ་ཤེས་ཀྱི་རེད། གཞས་བཏང་ནས་བོད་པའི་རྩ་དོན་བཤད། རྩོམ་ཅིག་བྲིས་ནས་བོད་པའི་རྩ་དོན་གྱི་འབྲེལ་བ་ཡོད་པ། ཉེ་ཆར་བཀྲ་ཤིས་དབང་ཕྱུག་ནི་རང་ལུས་མེར་སྲེག་བཏང་གི་མེད། ད་བོད་པའི་སྤྱི་ཚོགས་ནང་རང་ལུས་མེར་སྲེག་དང་པོ་འདི་ངས་མཐོང་ཡོད། སྐབས་གཅིག་ལ་ང་གཞོན་ནུའི་འགན་འཁྱེར་བའི་སྐབས་སུ་98་ལོ་ལ་དཔའ་བོ་སྟོབས་ལྡན་དབང་པོ་དང་ང་ངའི་མིག་ལ་མདུན་ནས། ཁོ་རང་གི་སེམས་ཤུགས་ལྷག་བསམ། སྒོར་མོ་ནང་ལ་སྒོར་མོ་200000་ཙམ་མི་འདུག་ནང་ལ་ང་ཚོ་ཁ་ངོ་དུ་དང་200000་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་ཞེས་བྲིས་ཤག་དངུལ་འཛིན་ཁང་40000་ཅིག་འདུག་དེ་གཞོན་ནུ་ལ་ཕུལ་ཡིན་བྲིས་ཤག་ད་འདི་98་ཕྱི་ཟླ་4་པའི་ཏ་རིག་27་ཉིན་མོ་དེ་ཁོ་རང་བཏང་རེད། 29་ཉིན་མོ་དགོངས་པ་རྫོགས་རེད། ད་ནས་ད་ང་ཚོ་དུས་ཚོད་མེད་མཐོང་དུས་ཙམ་པ་ང་ཞུ་ཞིག་ཡོད། ད་དེ་ནས་བོད་ལ་གཅིག་བྱུང་གཉིས་ད་མེད་མཐོང་ན་ང་ཚོ་གོམ་གང་ས་གས་རང་ལུས་མེར་སྲེག་གཅིག་དང་གཉིས་དང་གསུམ་དང་ཨ་ནི་དེ་འདྲའི་རིམ་པས་ང་ཚོ་ཡང་ད་རང་ལུས་མེར་སྲེག་ཡི་རྒྱུན་དུ་འགྲོ་ཆགས་ཀྱི་འདུག་བ། དེ་ལྟར་བོད་ལ་རང་ལུས་བཏང་ཡ་དེ་ཆབ་སྲིད་ཀྱི་ལས་འགུལ་བྱེད་གོ་སྐབས་མེད་ཙང་མི་གཅིག་གིས་སོ་སོའི་གཅེས་པའི་སྲོག་བློས་བྱས་རྒྱ་མི་ལ་གནོད་རྩ་བ་ནས་མ་སྐྱེལ་བྱེད་དུས་ཙང་ང་ཚོ་བོད་ནང་ལ་བོད་མི་གི་སྐུ་ཚབ་ཚོ་གིས་འདི་བ་ལ་སྐད་ཅིག་རྒྱག་ཡ་དང་ལས་འགུལ་བྱེད་ཡ་དང་ག་དུས་ནས་ཁོ་ཚོ་དཔེར་ན་ཡང་མ་འགྲོ་དུས་མ་འདི་བ་ཡོད་འདུག་ག་ལ་ཞིག་ནས་ད་མིང་བསྡུ་མི་དགོས་ཤིག་ཡང་ཁོ་ཁོ་རང་གྲོགས་པོ་འདྲ་ཡིན་པ་དེ་ད་ག་བ་ཕྱི་ནས་ལག་ནང་ལོགས་ལ་བོད་གཞུང་གི་ངོ་སྤྲོད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཁྲིད་ནས་ཁྱེད་རེ་རེ་ནང་ནས་མི་ལ་སྤྲད། བ་སི་ནས་མི་ལ་སྤྲད་དེ་བྱེད་ཀྱི་འདུག་དེ་འདྲ་ང་གཏོང་ཐུབ་པ་ཡིན་ན་ང་ཚོ་དེ་འདྲའི་འཐབ་རྩོད་བྱེད་དགོས་པ། ད་དེ་ང་ཚོ་ལོག་པ་བཙལ་ཏེ་དཔེ་མི་སྲིད་གལ་ཆེན་པོ་ཞིག་ད་ཆབ་སྲིད་ཀྱི་ཐབས་སྐྱབས་བཅོལ་བ་དེ་གི་ཆབ་སྲིད་ཀྱི་ཐོག་ཞུ་ཡས་ཐོག་གི་དེ་ནས་ང་ཚོ་59་འདས་ཆོག་གི་སྐབས་སུ་ད་ང་ཚོ་ལོ་10་ལྷག་གི་རེད། 20་ལྷག་གི་རེད། 30་ལྷག་གི་རེད། 40 50་ལྷག་ལྷག་ཡོང་མཚམས་ཡོད་མ་རེད། མགྱོགས་པོ་བོད་ལ་ལོག་ཡ་རེད་བསམ་རེད་དེ་མཐའ་མ་ད་ལྟ་ལོ་60་མན་དེ་ལྷག་སོང་། ད་ལྟའི་ང་ཚོ་སྐད་ཡིག་རིག་གཞུང་གོམས་གཤིས་བོད་པའི་སྐད་ད་འགྲོ་བ་ལ་ཏིས་སྤུ་ཚོ་དཀའ་ངལ་ཡོད་ཀྱི་རེད་དེ། ཡིན་ནའང་བོད་པའི་སྐད་རྒྱག་ཡ་རིག་གཞུང་དེ་གཙོ་བོ་འདི་རྒྱལ་བ་རིན་པོ་ཆེ་བོད་མིའི་སྒྲིག་འཛུགས་སློབ་གྲྭ་མིག་ལོག་རྒྱས་པ་སྐུ་ལས་བསྐྱོན་ནས་ཆགས་རེད་བ། ད་དུང་ང་ཚོ་ད་མི་ལུང་པ་དེ་དུས་འདུ་བ་ལ་དགའ་རོགས་ནས་སྒྲ་སྐད་རྒྱག་ཁུངས་མ་འཁྱོལ། བོད་སྐད་རྒྱག་ཡ་བརླག་ཨིན་ཇི་ཡང་མ་ཤེས། རྒྱ་གར་ནང་དུ་རྒྱ་གར་སྐད་ཡག་པོ་མ་ཤེས། བོད་སྐད་ཡག་པོ་འདི་ཟེར་ན་འགྲིག་གི་མ་རེད། བྱས་ཙང་མི་རིགས་ཀྱི་སྲོག་རྩ་བརྟན་པ་དེ་སྐད་ཡིག་རིག་གཞུང་གོམས་གཤིས་དེ། འདི་བདག་པོ་རྒྱབ་མ་ཐུབ་ཚར་ཚར། ད་འདིའི་སྒང་ལ་གཟའ་ཉི་མའི་སློབ་གྲྭ་བཙུགས་འདི་གི་དེ་ལས་དོན་ནང་གསུངས་སོང་། རྒན་ལགས་རྣམ་པ་དོ་སྣང་རྣམ་པ་ཚང་མ་ཐུགས་རྗེ་ཆེ། དགེ་རྒན་ཚང་མ་ཟློས་གར་དགེ་རྒན་ཡིན་ད། ཡིན་ཡང་ཟློས་གར་དགེ་རྒན་རྐྱང་པ། དགེ་རྒན་རྐྱང་པ་བདུན་ཕྲག་གཅིག་གཟའ་ཉི་མ་རྐྱང་པ་གིས་ཁུངས་འཁྱོལ་ཡོད་ན་ཁག་པོ་རེད། རྒྱ་གར་ལ་ཆུ་ཚོད་24་སློབ་གྲྭ་ལ་བོད་ཡིག་བསླབ་དགོས་པ་དེ་གང་ལྟར་ཡོད་རེད་དེ་ད་དུང་ཡག་པོ་ཡོང་གི་མི་འདུག་བ། དེ་ལྟ་བ་ལ་ནང་ལ་ཕ་མས་འགན་འཁྱེར། ཕ་མས་ཀྱི་ཕྲུ་གུ་ལ་ཡིན་གཅིག་མིན་གཅིག་ཕ་མ་སྒྲ་སྐད་རྒྱག་ཡ་ལ་ཕྲུ་གུ་མཉམ་དུ་སྒྲ་སྐད་མ་རྒྱག་པ་བྱས། སྒྲ་སྐད་ཉུང་དུ་གཏོང་གི་འདུག་བ། སོ་སོ་ཨིན་ཇི་སྐད་ཤེས་ཡ་ལ་ཕྲུ་གུ་མཉམ་དུ་ཁོ་ཚོ་རྒྱ་ཨིན་ཇི་སྐད་རྒྱག་ནས་འདི་མེད་པ་བྱས། ཕ་མས་ཕྲུ་གུ་ལ་སྐད་ཡིག་བསླབ། བོད་སྐད་བསླབ། རིག་གཞུང་བསླབ། གོམས་གཤིས་བསླབ་ནས་ཕྲུ་གུ་ཡག་པོ་ཆགས་ན་སློབ་གྲྭ་ནང་ལ་ཡག་པོ་ཆགས་ཡ་རེད། བྱས་ཙང་སྒྲ་སྐད་ཤུགས་ཤེས་ཡོང་ཁོ་རང་ལུང་པ་འདི་ན་འདི་མ་ཤེས་ན་ཤེས་རེད་བ། ཤེས་བྱུང་། དང་པོ་ང་ཚོ་འདི་ཙམ་པ་ལ་ཡིན་གཅིག་མིན་གཅིག་སོ་སོའི་སྐད་ཡིག་རིག་གཞུང་གོམས་གཤིས་བདག་པོ་མ་བྱས་ན་ཚར་ཚར། དཔེར་ཆ་བཞག་ན་ང་སྔོན་མ་ནོར་ཝེ་ལོ་རྒྱུས་འགན་འཛིན་བྱས་པའི་སྐབས་སུ། ནོར་ཝེ་དང་ད་ལྟ་ཨུ་ཛི་བེ་ཀི་སི་ཐན་ར་ཤི་ཡ་འོག་ནང་དུ་ང་ཚོ་མང་པོ་འགྲོ་གི་ཡོད། འགྲོ་བ་ང་ཚོ་ཡང་ལས་ཀའི་འབྲེལ་བ་བྱས། ཨུ་ཛི་བེ་ཀི་སི་ཐན་དེ་སྔོན་མ་80་ཐམ་པ་རང་བཙན་ཆགས། ད་ལྟ་རང་བཙན་རྒྱལ་ཁབ་རེད་དེ། ཨུ་ཛི་བེ་ཀི་སི་ཐན་སྐད་ཡོད་མ་རེད། རིག་གཞུང་ཡོད་མ་རེད། གོམས་གཤིས་ཡོད་མ་རེད། སྐད་རྒྱག་ཡས་སྐད་དེ་ར་ཤི་ཡ་སྐད་རྒྱག་པ་རེད། བྲིས་ཡས་ཡི་གེ་དེ་ར་ཤི་ཡ་ཡི་གེ་བྱས་ཙང་ཡང་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་བོད་པའི་བོད་ཡིག་བོད་སྐད་ཚང་མ་བོད་ཡིག་བ་ཉི་མ་གཅིག་ལོ་10་20་ཙམ་ཅིག་ལ་ང་ཚོ་བརླག་ང་ཚོ་བོད་པ་རང་གོམ་པ་གོམ་པ་བྱས་སྐད་ཡིག་མི་འགྱུར་རིག་གཞུང་མི་འགྱུར་སང་ཉིན་ཆོས་ཞུ་བ་ཨིན་ཇི་གོམས་ས་ལ་འགྲོ་བའི་ཆ་ཡག་གི་ངེས་པ་མེད་མི་འགྲོ་བ་འདི་ཙམ་དེ་སྲིད་ཀྱི་ང་ཚོའི་གི་ནང་གི་སེམས་དང་རིག་གཞུང་གོམས་གཤིས་དེ་བདག་པོ་མ་བརྒྱབ་ན་འདི་ཚང་མས་ཀྱི་འགན་བཞེས་དགོས་ཞེས་གསུངས་ཏེ་ཡིན་གཅིག་མིན་གཅིག་ཞུ་གི་ཡིན། དེ་དང་མཉམ་དུ་ད་ང་ཚོ་བཀའ་ཤག་གིས་ལྔ་དང་50་ལྔ་དང་50་མང་པོ་གསན། ལྔ་ལ་ཡང་བཀའ་ཤག་འདིའི་གི་དུས་ཡུན་ལོ་ལྔ་རེད། ལོ་ལྔ་ནང་ལ་ང་ཚོ་དཀའ་ལས་བརྒྱབ་རིག་པ་བསྒྲིམས་ནས་བོད་རྒྱ་ཞི་མོལ་ཡོང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་བ། བོད་རྒྱ་ཞི་མོལ་ཡོང་བ་བྱས་པ་ལག་པ་གཅིག་གིས་རྡོག་པ་ཐེག་གི་མ་རེད་པ། ལག་པ་གཉིས་རྡོག་པ་རྒྱ་མིའི་ངོས་ནས་རྒྱ་བྱེད་དགོས་རེད། རྡོག་པ་ཐེག་ནས་བོད་རྒྱ་ཞི་མོལ་བྱུང་ན་ཨང་ཀི་དང་པོ་བོད་ལ་མ་བྱུང་དབང་བཏང་ནས་ཡང་ང་ཚོ་ལོ་ལྔ་དྲུག་ལྷག་པ་བྱས་ནས་ཡང་སྐད་ཡིག་སྔོན་མ་ང་ཚོ་མི་ཐོག་རྒན་པ་ཚོ་ཡིན་ནས་ད་ང་ཚོ་སློབ་གྲྭ་སྒྲིག་འཛུགས་དགོན་པ་གྲྭ་ཚང་ཆོས་སྡེ་གཞིས་ཆགས་ཚང་མ་ཏག་ཏག་ཏག་ཕེབས་ཡོད་པ། འདི་ཚང་མ་མི་ཐོག་རྒན་པ་ད་མ་འོངས་པ་གལ་སྲིད་ང་ཚོ་ལོ་10་15་20་ལྷག་པ་ན་ང་ཚོ་ག་འདྲས་བྱེད་ཀྱི་ཡིན་པའི་རེད་དུ་མ་བསམ་བློ་བཏང་དགོས་པ། དེ་མིན་ཕྱི་ཟླ་10པའི་ནང་ལོགས་ལ་ཆེད་མངགས་ཕྱི་དྲིལ་ལས་ཁུངས་ཀྱི་གཙོ་བོ་འགན་འཁྱེར་བའི་ཐོག་ནས་ལྔ་དང་50གི་ཆབ་སྲིད་ཀྱི་ཚོགས་འདུ་ཚུགས། ང་ཚོས་བོད་པའི་གྲོགས་པོ་རྙིང་པ་གྲོགས་པོ་གསར་པ་ཚང་མ་རུབ་རུབ་བྱས་ཆབ་སྲིད་ཁག་ང་ཚོས་ཚོགས་འདུ་ཚུགས་ཏེ་དཔེ་མི་སྲིད་གཏིང་ཟབ་པོ་ཚོགས་འདུ་ཉི་མ་གསུམ་གྱི་ཚོགས་ཏེ་འདིར་གྲོས་ཆོད་བཞག་ད་ལོ་སང་ཉིན་གནངས་ཉིན་ཕྱི་ཟླ་8པའི་ནང་ང་ཚོ་གི་ཡང་འདི་རེད། གཞོན་སྐྱེས། ད་མི་ཐོག་རྒན་པ་འདི་གས་ཀྱི་ཚང་མ་མི་ཐོག་རྒན་པ་དང་ནི་བོད་པའི་རིག་གཞུང་སྐད་ཡིག་གོམས་གཤིས་སྦྱངས་ནས་སོ་སོ་ཉམས་ལེན་བྱས་ནས་གཞོན་པ་ལ་ཕར་ཤུགས་དགོས་པ་འདི་ཚོ་ཟམ་པ་ནང་བཞིན་བྱས་པ་འདི་ཙམ་པ་ལ་གཞོན་སྐྱེས་ཀྱི་ལྔ་དང་50ཚོགས་འདུ་ཅིག་ཚུགས་འགྲོ་ཡོད་ནས་འདི་པ་ན་དེ་ག་ནང་བཞིན་ད་གཞོན་སྐྱེས་མཉམ་དུ་སྤྱི་ཚོགས་བརྟན་པོ་གནས་དགོས། བོད་ལ་ལོག་གི་ལོག་པ་རེད། བོད་ལ་མ་ལོག་པ་ཡི་དབང་དུ་ལྷག་པ་ཡིན་ནས་ང་ཚོ་གཞིས་ཆགས་དགོན་པ་སློབ་གྲྭ་ཚང་མ་ཏག་ཏག་ཏག་སྐད་ཡིག་རིག་གཞུང་དགོས། བསྡད་དགོས་སོང་ཙང་དཔལ་འབྱོར་ལས་ཁུངས་རྐང་འགན་འཁྱེར་ཐོག་ནས་ལྔ་དང་50གི་ཚོགས་འདུ་ཆེན་པོ་ཕྱི་ཟླ་9པའི་ནང་ཚུགས་པ་དེ་ང་ཚོའི་བོད་རིགས་ཚོགས་པའི་སྐུ་ཚབ་དེ་ཁ་ཤས་ཤིག་ང་ཚོ་སྐད་བཏང་ཡོད། ད་ཚང་མ་སྐད་བཏང་ཐུབ་མི་འདུག་མི་འབོར་དང་དེ་འདྲས་དང་དཔྱ་དངུལ་མང་ཉུང་ལ་བརྟེན་ང་ཚོ་བྱས་པ་དེ་ཙམ་ལ་འདུག་བ་ནི་ཕལ་ཆེར་སྐུ་ཚབ་ཕེབས་ཐུབ་མ་ཐུབ་སྐད་ཆ་ཁག་ཁག་རེད། ད་དེ་འདྲས་ཞུས་བཞག་ཡོད་རེད། དེ་ཙམ་འདི་རྒྱུ་མཚན་ག་རེ་ཟེར་ན། སྤྱི་ཚོགས་སྲ་བརྟན་ཡོང་ཡ་ལ་ཨ་ནི་རིག་གཞུང་ག་འདྲས་བྱེད་དགོས་འདུག་ཆོས་ག་འདྲས་བྱེད་དགོས་འདུག་བརྗོད་གཞི་གཅིག་སྤྱི་ཚོགས་སྲ་བརྟན་ཡོང་ཡ་ལ་བོད་པའི་མི་གི་གཟུགས་པོ་འཕྲོད་བསྟེན་གལ་ཆེན་པོ་རེད་བ། མི་ཟེར་མཁན་དེ་འཕྲོད་བསྟེན་མེད་ན་ལས་ཀ་ག་རེ་བརྩམས་ནས་ཡོང་ཡ་ཡོད་མ་རེད། ཙང་འཕྲོད་བསྟེན་ག་འདྲས་བྱེད་དགོས། སྤྱི་ཚོགས་ཁྱོན་ཡོངས་འཕྲོད་བསྟེན་གཏོང་ཐུབ་དང་། དེ་ག་ནང་བཞིན་སྤྱི་ཚོགས་ཀྱི་ཤེས་ཡོན་དེ་གལ་ཆེན་པོ་རེད་བ། མི་ཐོག་ད་ང་ཚོ་ཤེས་ཡོན་རག་གི་རྒྱལ་བ་རིན་པོ་ཆེ་མི་ཐོག་ད་ད་དུང་མ་འོངས་པ་ད་ང་ཚོ་ཤེས་ཡོན་དེ་ཤེས་ཡོན་འདི་འདྲས་གཅིག་པུ་མ་གཏོགས། སྐད་ཡིག་ཤེས་ལག་ཁྱེར་ཐོན་ཙམ་མིན་པ་ཚད་ལྡན་གྱི་ཤེས་ཡོན་དཔེ་མཁས་པ་ཚད་ལྡན་ཐོན་པའི་ང་ཚོ་དགོངས་པ་བཞེས་དགོས་པ་འདི་ག་འདྲ་ཐོན་ཐུབ་རེད། གནའ་སྔ་མོ་བོད་ལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་འདྲ་བོ་ཆ་བཞག་ན། དཔེ་ཆ་པོ་ཏི། དཔེ་ཆ་གཅིག་གཅིག་འགྲེལ་པ་གཅིག་འགྲེལ་པ་གཅིག་དེ་ལ་པོ་ཏི་ཡན་ལག་ལྔ། ལྔ་ལ་ཡན་ལག་ལྔ། མཁས་པ་མི་གཅིག་གི་མི་ཚེ་ནང་པོ་ཏི་150་དེ་འདྲ་བྲིས་ཡོད་མཁས་པ། དེ་ལྟར་ང་ཚོ་མཁས་པ་ག་ཚོད་ཡིན་ནས་དེབ་གསུམ་བཞི་ལྷག་བྲིས་ཐུབ་མི་འདུག་བ། བོད་ལ་མཁས་པ་མེད་པ་མ་རེད་གོ། དེ་ང་ཚོའི་མི་རིགས་དེ་མཁས་པ་ཆགས་ཡོད་དུས་ཙམ་པ་ལ་ང་ཚོའི་ཤེས་ཡོན་སྒང་ག་འདྲ་ཤུགས་རྒྱག་དགོས། བོད་པའི་གི་སྐད་ཡིག་རིག་གཞུང་བདག་པོ་རྒྱག་པའི་ཐོག་ལ་ཕྱིའི་སྐད་ཡིག་ག་འདྲ་བྱེད་དགོས། ངས་རྣམ་པ་ཚོ་དཔེ་མཚོན་ཞིག་བཤད། ད་ལྟ་རྣམ་པ་ཚོ་དུས་འཁོར་དབང་ཆེན་ད་གིན་ཕེབས་ཡོད་ཀྱི་རེད། དུས་འཁོར་དབང་ཆེན་ལ་རྒྱལ་བ་རིན་པོ་ཆེ་གི་ཧིན་དིའི་གསུང་སྒྱུར་ཅིག་འདུག་བ། དེ་བོད་པ་མ་རེད་ད། དེ་ཕ་མ་ཡ་གཅིག་གི་བོད་པ་མ་རེད། གཉིས་ཆ་རྒྱ་གར་རེད། ཁོར་ཡུག་གི་རྒྱ་གར་རེད། ཨ་གྲ་ལ་ཏཱཇ་མ་ཧལ་ཡོད་ས་ཞིག་བ། དེ་ནས་ཆུ་ཚོད་3་བྱས་ན་སངས་རྒྱས་ལྷ་ནས་བབས་པའི་གནས་ལྷ་བབས་ཀྱི་གནས་སང་གི་ཤེས་ལ་དེ་ལ་དེ་ལ་ཡོད་གྲོང་གསེབ་ཀྱི་ཕྲུ་གུ་ཞིག་མི་སྐྱོ་པོ་ཅིག་བུ། དེ་ནས་ཁོ་རང་ནང་པ་དེང་སང་རྒྱ་གར་ནང་པ་གསར་བ་དེ་ནས་བྱས། བུ་ཚང་སློབ་གྲྭ་ཕྱིན། བོད་ཡིག་སྦྱངས། བོད་པའི་ཕྲུ་གུ་ཡང་འདུག་ཨང་དང་པོ་སླེབས། མཚན་ཉིད་གྲྭ་ཚང་འཛུལ། དཔེ་ཆ་ལྟ། ཧིན་དི་ཤེས། བོད་སྐད་ཤེས། ཆོས་ཤེས། ད་ལྟ་སྐྱབས་མགོན་གསུང་སྒྱུར་གནང་འདུག་ད་ང་ཚོ་བོད་པ་གཅིག་གིས་བོད་པའི་སློབ་གྲྭ་མི་ཚེ་གང་ལྟར་བསྡད། བོད་པའི་ཆེད་བསྡད། ད་དུང་རྒྱལ་བ་གསུང་སྒྱུར་ཞུ་མ་ཐུབ་ན་ད་ང་ཚོ་ཁ་དེ་ལ་ཨོ་ང་ཚོ་འབྲས་ལུང་པ་བསྡད་ཡོད། ང་ཚོ་པེ་རི་སི་ལ་བསྡད་ཡོད། ཕྱི་རྒྱལ་ལུང་པ་རེད་ལབ་ནས་ཁུངས་འཁྱོལ་ཡ་མི་འདུག་བ། ཁོ་ཕ་མ་བོད་པ་མ་རེད། ཁོར་ཡུག་བོད་པ་མ་རེད། ཁོར་ཡུག་རྒྱ་གར་རེད། ཕ་མ་རྒྱ་གར་རེད། གང་ལྟར་དཀའ་ལས་རྒྱག་ན་ཁོ་རྒྱལ་བ་གསུང་སྒྱུར་ང་ཚོ་བོད་པ་དེ་ཁ་ཚིག་བྱེད་ཐུབ་མ། སང་ཉིན་སྐུ་མདུན་འདིར་ཕྱིན་ན་འདྲ་ཞིག་གསུང་སྒྱུར་གྱི་བོད་པ་དེ་ཁ་ཚིག་ཐོན་ཐུབ་མ་རེད། སྐུ་མདུན་པེ་རི་སི་གསུང་སྒྱུར་བྱེད་ཀྱི་ནང་ལ་སྐུ་མདུན་གསུང་སྒྱུར་དེ་ང་ཚོ་བོད་པའི་མི་ཞིག་ཁ་ཚིག་ཐོན་ཐུབ་མ་རེད། ཚང་མ་མི་ལ་ཁ་ཚིག་རེད་བ། དེ་འདི་འདྲའི་དོན་ལ་ང་ཚོ་ལས་ཀ་མང་པོ་བྱེད་ལྷག་རེད། དེ་ཙམ་དེ་འདྲའི་གི་ཤེས་ཡོན་ལ་འགྱུར་བ་ག་འདྲས་འགྲོ་དགོས་འདུག་དེ་ག་ནང་བཞིན་སྤྱི་ཚོགས་ཀྱི་དཔལ་འབྱོར། དཔལ་འབྱོར་རྐྱང་པ་གི་ཧང་སང་ཡང་གལ་ཡོད་མ་རེད། དེ་རིང་འདིར་ཚོགས་ཁང་འདི་ལས་ཆེ་འོ་ཚོགས་ཁང་འདུག་བ། ཚོགས་ཁང་འདི་ཏག་ཏག་ ཡུ་རོ་100་ཡོད་མཁན་ད་ཡུ་རོ་འདུག་100་ཡོད་མ་རེད། 100་ཉུང་ཉུང་རེད། ཡུ་རོ་100་ཡོད་མཁན་ཅིག་ཁ་ནས་ཡོད་ན་ཡང་འདི་གི་བདེ་བ་ཉོ་ཐུབ་མ་རེད། བདེ་སྐྱིད་ཉོ་ཐུབ་མ་རེད། བདེ་བ་བདེ་སྐྱིད་ག་ཆོས་བྱས་གཞན་ཕན་བྱས་ན་སྙིང་རྗེ་བྱས་ན་བདེ་སྐྱིད་ཉོ་ཐུབ་མ་རེད། དེ་ཙམ་པ་ལ་དཔལ་འབྱོར་འདི་འདྲ་རེད་དེ་ཡིན་པ་ཡིན་ན་ཡང་ང་ཚོ་མི་འཚོ་ཡ་ལ་དཔལ་འབྱོར་དགོས་རེད་བ། སྤྱི་ཚོགས་ཀྱི་དཔལ་འབྱོར་ལྷག་ཏག་ཏག་ཆགས་ཡ་ལ། སྤྱི་ཚོགས་ལ་འཚོ་རྟེན་ཡག་པོ་ཆགས་ཡ། འཕྲོད་བསྟེན་ཡག་པོ་ཆགས་ཡ། ཤེས་ཡོན་ཡག་པོ་ཆགས་ཡ། རིག་གཞུང་དང་ཆེད་མངགས་དཔལ་འབྱོར་ལས་ཁུངས་ཀྱིས་གོ་སྒྲིག་བྱས་ནས་ལྔ་དང་ལྔ་བཅུ་ཚོགས་འདུ་ཅིག་ཚུགས་པ། དེ་གའི་ཚང་མ་ང་ཚོ་ད་བཀའ་ཤག་འདི་གི་དུས་ཡུན་ལོ་5་རེད་པས་ད་ལོ་3་མ་ལྷག་ཡོད་མ་རེད། ནས་ཁྱུར་འགྲོ་གི་ནས་ཁྱུར་འགྲོ་གི་ཟམ་པ་གནས་པ་དང་སྒྲིག་འཛུགས་གནས་པ་དང་ཁྱུར་དེ་རྒྱུག་པའི་གལ་ཆེན་པོ་རེད། ཁྱུར་དེ་མ་རྒྱུག་ན་ཁྱི་ཡིན་ན། ཁྱུར་ལ་ཡང་དུག་སྦྲང་ཕོག་ན་ཨ་ནི་ན་ཚ་འདྲ་མ་ན་གི་རེད་བ། ཆེ་ཁྱུར་དེ་རྒྱུག་དགོས་རེད། ཟམ་པ་གནས་པ་ཆེ་སྒྲིག་འཛུགས་འདི་ག་ཚེ་བཀའ་ཤག་གི་དགོངས་པ་བཞེས་ནས་ལྔ་དང་ལྔ་བཅུ་མ་འོངས་པ་ལོ་50་ལྷག་པ་ནས་འཆར་གཞི་བཏིང་ཡས་བསམ་བློ་བཏང་དགོས། དེ་ག་ནང་བཞིན་སྒྲིག་འཛུགས་དཔྱད་ཞིབ་ལ་ཆེ་དཔལ་འབྱོར་ལས་ཁུངས་དཔྱད་ཞིབ་ད་ངས་བྱས་ཚར་ཡིན། ནང་སྲིད་ཤེས་རིག་འཕྲོད་བསྟེན་ཡང་དཔྱད་ཞིབ་བྱས་ཚར་འགྲོ་ཡོད་རེད། འདས་པའི་ལོ་50་ནང་ལ་ལྷན་ཁང་འདི་གའི་ལས་ཀ་ག་རེ་ཡག་པོ་ཆགས་ཤག་ག་རེ་ཡག་པོ་ག་བ་འཐུས་ཤོར་ཤག་མ་འོངས་པ་ག་རེ་བྱེད་དགོས་འདུག་དེ་འདྲས་ཀྱི་ལྷན་ཁང་དཔྱད་པ་བྱས། སྒྲིག་འཛུགས་དཔྱད་པ་བྱས། དེ་འདྲས་ཀྱི་ད་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ང་ཚོ་དེ་ཚོ་མ་བཏང་ན་རྒྱ་མིས་ཀྱི་ལོ་ལྔ་ཚན་གྱི་སྲིད་བྱུས་ལོ་10་ཚན་གྱི་སྲིད་བྱུས་བཟོས་ཀྱི་འདུག་ང་ཚོས་བཟོ་བྱེད་ཀྱི་འདུག་བྱས་ཙང་ང་ཚོ་དེ་འདྲས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་བྱས་བཀའ་ཤག་གིས་བསམ་བློ་བཏང་ལས་ཀ་བྱེད་དགོས་རེད། ངས་འདི་ཞུ་ཡས་གཙོ་བོ་གཅིག་འདི་ཡིན། འདི་འདི་གའི་ཚང་མ་གལ་ཆེན་པོ་ཤ་སྟག་ཆགས་བསྡད་ཡོད། དེ་ག་ནང་བཞིན་ད་ལོ་2018་འདི་ང་ཚོས་ཐུགས་རྗེ་ཆེ་ཞུ་འགྲོ་ཡིན། ལབ་པས་འདི། ང་ཚོ་བོད་པ་ཟེར་མཁན་དེ་གཞན་དུ་འགྲོ་གི་མ་རེད་པ། ལུང་པ་ག་བ་ནས་ན་ལུང་པ་འདི་ན་བསྡད། ལུང་པ་འདིའི་ཁྲིམས་ཀྱིས་ལུང་པ་འདིའི་གི་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་ཀྱིས་ཟེར་ན། ང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་དྲུག་པ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། བོད་པ་ག་བ་བསྡད་ནས་ལུང་པ་འདིའི་གི་ཁྲིམས་སྲུང་བརྩི་བྱས་ང་ཚོ་ལས་འགན་ཁུར་བ་ནང་བཞིན་དེ་འདྲའི་ཐོག་ནས་ང་ཚོ་གི་ད་འགན་ཞིག་འཁྱེར་ཏེ་བྱས་བསྡད་ཡོད་ཙང་ང་ཚང་མས་གི་ཡུལ་ཁྲིམས་ཀྱི་སྲུང་བརྩི་བྱེད་དགོས། ད་ང་ཚོ་རྒྱ་གར་ཡིན་ན་རྒྱ་གར་གཞུང་གནའ་སྔ་མོ་བོད་པའི་སྐད་ཡིག་རིག་གཞུང་ཚང་མ་རྒྱ་གར་ནས་བོད་ལ་ཆོས་དང་བཅས་པ་དར་བ། ད་ལྟ་ང་ཚོ་སྐྱབས་བཅོལ་ཆགས་དུས་རྒྱ་གར་ལ་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ། རྒྱ་གར་ལ་ཐུགས་རྗེ་ཆེ་ཞུ། དེའི་ཆ་བཞག་ན་ནེ་དར་ལན་གྱི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས། ཧྥ་རན་སི་དང་ཧྥ་རན་སི་དེ་འདྲའི་ཆེད་ང་ཆེད་མངགས་ཐུགས་རྗེ་ཆེ་ཞུ་བའི་དུས་ནི་ཐུགས་རྗེ་ཆེ་ཞུ་གི་ལས་རིམ་བརྒྱུད་ནས་ང་ཚོ་ཡང་སླར་ཡང་ཆབ་སྲིད་ཀྱི་སྡིངས་ཆ་བསྐྲུན་ཏེ་ད་ལྟ་བར་ང་བསྡད་པ་ཡིན། ཐུགས་རྗེ་ཆེ། དཔེ་བཀའ་དྲིན་ཆེ། མ་འོངས་པ་ཡང་ལོག་པ་བྱེད་ཆ་ཚང་པེ་རིས་ལ་ད་མེག་སི་ལ་ཧྥ་རན་སི་ལ་བྱས་ཡོད། ད་ཁོ་ཚོ་གི་ཧྥ་རན་སི་མི་མང་ལ་ཐུགས་རྗེ་ཆེ་ལབ་ཡས་བི་ཌིའོ་ཅིག་ཁ་སང་ཕ་གིར་ང་ལ་དགོངས་འགལ་བྱེད་རོགས་ཞེས་དང་ཐུགས་ཁག་ཉུང་ངེས་དགོངས་འགལ་བྱས་པ་རེད། དེ་དུས་ད་སྐབས་དེ་དུས་གྲོས་ཚོགས་འཐུས་མི་དེ་ད་ཁོང་སེམས་པ་ཞེ་པོ་ཆགས་སོང་། ཨོ་ད་ངས་འདི་ལ་བསམ་མ་སོང་། ང་ཚོ་ཐག་ཐུག་ས་རྒྱལ་བ་རིན་པོ་ཆེ་ང་ཚོ་བཀའ་དྲིན་ཆེན་པོ་ཡིན། འདི་ང་ཚོ་ཕག་ལ་འདི་བྱེད་ཆགས་ཀྱི་འདུག་བ་ཟེར་ན་འདི་ཐུགས་རྗེ་ཆེ། འདི་བཀའ་ཤག་གི་ཆེད་མངགས་རྒྱུན་རིང་པོ་ཞེ་པོ་བསམ་བློ་བཏང་སྟེ་འདི་འདྲ་བྱས་བཞག་རྒྱུ་རེད། འདི་དགོངས་པ་ཅིག་བཞག་རོགས་བྱེད་ཞུ་ཡིན། ད་དེ་ནས་ནི། ད་ང་ཚོ་རྣམ་པ་ཚོ་ངས་ད་དེབ་ལྗང་ཁུ་སྐོར་ལ་བིས་བྱེད་ཀྱི་ཡིན་པ། དང་བླངས་དཔྱ་དངུལ་ལག་དེབ་འདི། དང་བླངས་དཔྱ་དངུལ་ལག་དེབ་འདི་དངུལ་ལས་གལ་ཆེ། བཅའ་ཁྲིམས་ནས་བསྐུར་བའི་ལས་འགན། དངུལ་འདི་ཁོ་ཆ་ཤས་ཅིག་རེད། བཅའ་ཁྲིམས་འདི་ནང་ལོགས་ལ་ཡོད་རེད། བཅའ་ཁྲིམས་མེད་པའི་སྐབས་སུ། 1972ལོ་ལ་རྣམ་པ་གཞོན་སྐྱེས་ཁ་ཤས་འཁྲུངས་ཡོད་ཀྱི་མ་རེད། སྐབས་དེ་དུས་བོད་པ། ད་མིང་བོས་ན་ཡང་སྒྲུང་མང་པོ་ཡོད། བོད་མང་པོ་བྱས་གང་ལྟར་སེམས་ཤུགས་ཅན་ལྷག་བསམ་ཅན་མང་པོ་ཅིག་ད་ང་ཚོ་གཅིག་བྱས་པ་འདུག་བོད་སྐབས་དེ་དུས་བོད་གཞུང་ཉག་ཕྲ་པོ་རེད། ང་ཚོ་དངུལ་ཕུལ་དགོས་ད་བྱས་ལོ་གཅིག་ལ་སྒོར་མོ་12། ཟླ་བ་གཅིག་སྒོར་མོ་1་གཅིག་བྱས་སྒོར་མོ་12་ཕུལ་ཡས་ཀྱི་དམིགས་བསལ་གྱི་ཚོགས་འདུ་ཚུགས་བྱས་དེབ་ལྗང་ཁུ་མགོ་ལ་བྲིས་ཡོད་ན་ཀློག་ན། དམིགས་བསལ་ཚོགས་འདུ་ཚུགས་བོད་རང་དབང་བདེན་པའི་ལས་འགུལ་དེ་ནས་བཟུང་ནས་འགོ་བཙུགས་བྱས་དངུལ་ཕུལ་ཡས་ལམ་ཁ་ཆགས་ནས་ད་ལྟ་སྒོར་མོ་48། སྒོར་མོ་10་ཟེར་བྱས་58་རྒྱ་གར་ལ་ཕུལ་བ་འདི། ད་འདི་ཁོ་དེ་ཆགས་པ་བཅའ་ཁྲིམས་ནང་ལོགས་ལ་བོད་ཀྱི་ཡུལ་མིའི་ལས་འགན་གསུངས་རེད། བོད་ཀྱི་ཡུལ་མི་ཚང་མ་ང་ཚང་བོད་ཀྱི་ཡུལ་མིའི་གི་ལས་འགན་འདི་དང་བླངས་དཔྱ་དངུལ་ཕུལ་བོད་ཀྱི་ཡུལ་མིའི་ལས་འགན་རེད། བོད་ཀྱི་ཡུལ་མིའི་ལས་འགན་གཞན་པ་མང་པོ་ཡོད་རེད། དེ་ལ་རྣམ་པ་ཚོ་ཡུལ་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་དང་ཨ་ནི། མི་མང་ག་བ་ཡོད་པ་ཡིན་ནའི་བོད་ལ་ཡོད་མ་རེད་བ། གཞན་པ་ག་བ་ཡོད་པ་ཡིན་ནའི་འདི་བར་དུ་ལ་ང་ཚོ་ཆེད་མངགས་ད་ལྟ་འདི་འབྲེལ་བ་བཟོ་ཡས་ཀྱི་འབྲེལ་མཐུད་ཀྱི་ཟམ་པ་ཡག་ཤོས་འདི་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་ཆགས་ཀྱི་ཙམ་པ་ལ་འདི་སོ་སོ་གི་ངོ་བོ་མཚོན་དོན་རྟགས་ཡག་པོ་ཞུ་གི་ཡིན་པ་འདི་སེམས་ལ་བཞག་དགོས། རྣམ་པ་ཚང་མས་དང་བླངས་དཔྱ་དངུལ་ཕུལ་ཡས་འདི་དངུལ་ལས་གལ་ཆེ། ང་དང་བོད་མིའི་སྒྲིག་འཛུགས་བར་འབྲེལ་བ་བཟོ་ཡས་ཀྱི་གལ་ཆེན་པོ་ཡིན་བསམ་པ། ད་དུ་བ་ཆ་ཞིག་ལ་སྐྱབས་བཅོལ་ཞུ་ཡས་ལ་འདི་ཐུགས་ཕན་གསོས་ཡོད་རེད་བ། དེ་ག་ནང་བཞིན་འདི་དེ་འདྲའི་ཐོག་ནས་དང་བླངས་དཔྱ་དངུལ་ལག་དེབ་ཚང་མས་ཀྱི་བཟོ་ཡས་གལ་ཆེན་པོ་ཡིན་པ། བཟོས་ཚར་བའི་གཞུག་གུ་བཟོས་ཚར་མཁན་མི་དེ་གིས་འདུག་ནར་འགྱངས་མ་བྱས་ཚེ་ལོ་རྟག་པར་དངུལ་ཕུལ་ཡས་འདི་ཡང་སོ་སོའི་ལས་འགན་ཡིན་པ། འོས་བསྡུའི་སྐབས་སུ་གཅིག་པུ་མ་ཡིན་པ་ག་དུས་ཡིན་ནའི་དངུལ་ཏག་ཏག་ཏག་ཕུལ་ན་སོ་སོའི་ལས་འགན་འགྲུབ་ཀྱི་ཡོད་པ། ད་དཔེར་ན་ཆ་བཞག་ན་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་གི་འགྲོ་སོང་འདི་རྒྱ་གར་སྒོར་མོ་ས་ཡ་2653་དང་འབུམ་4། ད་རེས་ཉེ་ཆར་ཕྱི་ཟླ་3པའི་ནང་ལ་ང་དཔལ་འབྱོར་བཀའ་བློན་ཡིན་པ་སོང་ཙང་བཀའ་ཤག་གི་ཚབ་བྱས་བྱས་དཔལ་འབྱོར་བོད་མིའི་སྒྲིག་འཛུགས་འགྲོ་སོང་ཁྱོན་ཡོངས་ཀྱི་ཚོད་དཔག་རེད། ཚོད་དཔག་འགྲོ་སོང་ས་ཡ་2651་དང་འབུམ་4་ང་ཚོ་འཆར་གཞི་ཕུལ། འདི་ལ་ཚུར་ཕན་འདི་ཕུལ་ནས་འདི་ནང་སྣ་ཁ་གསུམ་ཞིག་ཡོད། རྒྱུན་གྲོན་ལབ་ན་ལས་བྱེད་རྣམ་པ་ཚོའི་ཕོགས་དང་རྒྱུན་གྲོན་གཞན་པ་ང་ཚོ་འགྲོ་སོང་དང་ཁ་པར་རྒྱག་ཡ་དང་མང་པོ་འགྲོ་སོང་ཙག་ཙིག་མང་འདི་གའི་རྒྱུན་གྲོན་འགྲོ་སོང་གཅིག་ཡོད། དམིགས་བསལ་ལབ་ན་དམིགས་བསལ་གྱི་ལས་འཆར་གཅིག་ཡོད། དམིགས་བཀར་ལབ་ན་ལས་འཆར་གཅིག་དམིགས་བཀར་ལ་རོགས་རམ་ཡོད་རེད། རོགས་རམ་ཡོད་དེ་ས་ཡ་10622་མ་གཏོགས་རོགས་རམ་ཡོད་མ་རེད། དེའི་ཁྲོད་ཚང་མ་བོད་གཞུང་གི་བང་མཛོད་ནས་བཏང་དགོས་རེད། བང་མཛོད་དེ་དངུལ་འདི་ད་ང་ཚོ་ཡང་ད་ལྟ་བཀང་ཐུབ་ཀྱི་རེད། ལོ་5་10་འགྲོ་ས་རེད། 5་10་འདང་གི་རེད། མེད་ནས་དེ་འགྲིག་གི་མ་རེད་བ། ཕུགས་རྒྱང་རིང་པོ་བསམ་ན་དངུལ་དགོས་ཡ་གལ་ཆེན་པོ་རེད། དེ་ད་བང་མཛོད་ལ་ཕན་ཡ་ལ་དངུལ་འདི་བོད་མི་ནས་ཕུལ་ཡ་དེ་ས་ཡ་ད་དང་བླངས་དཔྱ་དངུལ་ལག་དེབ་ཕུལ་ཡ་དེ་ད་འདི་ཕུལ་དུས་རྣམ་པ་བསྡུར་བ་ཡིན་ན། སྤུ་གུ་ཚོ་ལ་ད་ངས་ཨ་རིའི་ཌོ་ལར་ཞུ་གི་ད་དེ་དངུལ་དེ་ཡང་ཏིས་མ་འདྲ་ཡོད་པ། ཨ་རིའི་ཌོ་ལར་འགྲོ་བྱས་ན་སྤུ་གུ་ལོ་7་ནས་17། ལོ་6་ནས་17་བར་དུ་སྒོར་མོ་12། དེ་ནས་36། དེ་ནས་ལས་ཀ་ཡོད་ན་ལས་ཀ་མེད་ན་46། དེ་ནས་ལས་ཀ་ཡོད་ན་50་ཕྱིན་96། ང་ཚོ་འདི་འདྲས་ཀྱི་དབྱེ་བ་འབྱེད་རོགས། འདི་ཕུལ་ཡས་དེ་ཚང་མས་ཀྱི་ལས་འགན་འདི་ལོ་རྟག་པར་ཕུལ་དགོས་ཡས་འདི་བསམ་ལ་བཞག་ནས་འདི་ཕུལ་བ་ན་འདི་གས་དེ་ཕན་གོ། ད་ངས་ད་ངས་ས་ཡ་2653་འདི་ད་ལོ་སྔོན་རྩིས་ཚོད་དཔག་རེད། དངུལ་འགྲོ་སོང་བཏང་གི་བཏང་གི་དངུལ་མ་བཏང་ན་བཀའ་འཁྲོལ་འཕར་མ་ཞུ་དགོས་པ། སྒོར་མོ་1་དངུལ་ཚུར་ལེན་ཡ་ལ་སྤྱི་འཐུས་ལྷན་ཚོགས་བཀའ་འཁྲོལ་མེད་ན་བཀའ་འཁྲོལ་ང་ཚོ་དངུལ་འགྲོ་སོང་ལེན་ཆོག་གོ། སྒོར་མོ་1་འགྲོ་སོང་བཏང་དགོས་བྱུང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་རྣམ་པ་ཚོས་འོས་འདེམས་བྱས་པའི་སྤྱི་འཐུས་དེ་ལ་བཀའ་འཁྲོལ་མེད་ན་ང་སྒོར་མོ་1་འགྲོ་སོང་བཏང་ཆོག་གོ། འདི་ག་གི་གསལ་པོ་དཔེ་མི་སྲིད་ཡག་པོ། དངུལ་རྐང་ཕིང་1་ཆུད་ཟོས་བཏང་དགོས་པ་མ་རེད། བྱས་ཙང་དཔེ་ཆ་སྔོན་རྩིས་བཟོས་པའི་སྐབས་སུ་ལྷན་ཁང་ཚང་མ་གི་འགྲོ་སོང་ཚང་མ་སྤྱི་ཟླ་10་པའི་ནང་ཁུལ་ལ་དཔལ་འབྱོར་ལས་ཁུངས་ལ་ཕུལ། དཔལ་འབྱོར་ལས་ཁུངས་ཞིབ་འཇུག་བྱས་ཕར་ལོག་མཐའ་མ་འདི་ལ་གྲོས་ཚོགས་ལ་མ་འགྲོ་ན་སྐུ་ངོ་སྲིད་སྐྱོང་དབུ་བཞུགས་བྱས་དཔལ་འབྱོར་བཀའ་བློན་ང་ཡོད་པ་བྱས། ཨ་ནི་ནང་སྲིད་སྐབས་སུ་ནང་སྲིད་ཁོང་བཀའ་བློན་ཕེབས། ཆོས་རིག་སྐབས་སུ་ཆོས་རིག་ཁོང་བཀའ་བློན་ཕེབས་འདུག་བྱས་ལྷན་ཁང་སོ་སོ་བཀའ་བློན་ཕེབས་བྱས་འགྲོ་སོང་ཚང་མ་བཀའ་འཁྲོལ་ཅིག་ཅིག་ཅིག་རྒྱབ་གཉེར་བྱས་ནས་མཐའ་མ་འདི། གྲོས་ཚོགས་མ་ཚོགས་ཉི་མ་15་སྔོན་ལ་ཡིག་ཆ་གང་ཚང་ཡིག་སྣོད་བཅས་པ་ཆ་ཚང་སྤྱི་འཐུས་ཀྱི་ལྷན་ཚོགས་ལ་ཕུལ། སྤྱི་འཐུས་ཀྱི་མི་ལྔ་གི་ཚོགས་ཆུང་བཙུགས། འདི་ཉི་མ་15་ཞིབ་འཇུག་བྱས། ང་སྐད་བཏང་ཆོག་གི་རེད། དྲུང་ཆེ་སྐད་བཏང་ཆོག་གི་རེད། རྩིས་པ་སྐད་བཏང་། ང་ཚོ་ཚུར་དྲི་བ་དྲིས་ལན་བྱས། འདི་བྱས་ཚར་བའི་རྗེས་ལ་གྲོས་ཚོགས་ཚོགས་པའི་སྐབས་སུ་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ཀློག་པ་དང་དེ་ནས་ཚོགས་ཆུང་གི་སྙན་ཐོ་བཏོན། འདི་ཚང་མ་ད་དུང་སླར་ཡང་དེབ་ཤོག་གུ་400་500་ཡོད་རྒྱུ་ཤོག་གུ་གཅིག་གཅིག་དེ་ཚང་མ་བཀྲམ་བྱས་འདི་ན་ཚང་མ་ལྟ་ཡ་འདི་ག་ཟེར་ན་ད་འདི་རྣམ་པ་ཚོས། སྤྱི་འཐུས་དྲ་རྒྱ་ཟེར་ན་གྲོས་ཚོགས་ཚོགས་པ་ཚང་མ་ཐད་གཏོང་བྱེད་དགོས་རེད། ད་ཡིན་ནའི་ལྟ་ཡ་འདི་འདི་གཟིགས་པ་ན་ཧ་གོ། དེ་ངས་ཞུ་ཡ་ག་ཟེར་ན་རྣམ་པ་ཚོས་ཀྱི་གནང་བཞག་པའི་དངུལ་འདི་སྒོར་མོ་ཕིང་1་ཆུད་ཟོས་བཏང་དགོས་འམ་ཞུ་ཡ་གཙོ་བོ་འདི་རེད། ད་ད་གིན་ས་ཡ་2653་དང་འབུམ་བཞི་འགྲོ་སོང་ངས་ཚོད་དཔག་འདི་རེད་ཞུས་སོང་བ། སང་ཉིན་སྤྱི་ཟླ་གསུམ་པ་2019་ལ་འདི་ལས་མང་ང་ཆགས་ཡོད། འདི་ལ་ཕན་ཡ་གི་དང་བླངས་དཔྱ་དངུལ་ལག་དེབ་འདི་ས་ཡ་200་ལྷག་ཟེར། དེ་ཙམ་པ་ལ་བརྒྱ་ཆ། ད་ཨ་ལ་བརྒྱ་ཆ་ཕལ་ཆེར་7་8་མ་ཆགས་ཡོད། དང་བླངས་དཔྱ་དངུལ་ལག་དེབ། ད་འདི་ག་རེ་ཟེར་ན་རྒྱ་གར་བལ་ཡུལ་འབྲུག་ཡུལ་ལ་བོད་མི་ཚང་མས་བརྒྱ་ཆ་99་དང་ཚེག་9་ཕུལ་གོ། ད་ཕྱི་རྒྱལ་ལ་ཕེབས་མཁན་བོད་མི་ཚོ་སྡུག་ཅག་རེད། ཡག་པོ་མ་རེད་རྩ་བ་ནས་ཞུ་བ་མ་གཏོགས་དུས་ཚོད་བྲེལ་བ་སྒེར་གྱི་དཀའ་ངལ་ཚང་མ་ལ་དུས་ཚོད་མེད། འདི་འདྲས་ཀྱི་རྐྱེན་བྱས་ནས་ང་ཚོ་འདུ་བ་ལས་ཁུངས་རྒྱ་གར་ནས་ཅིག་མེད། འདི་མི་ཚང་མ་ལ་ཚང་མས་ཀྱི་ཕུལ་ཐུབ་དང་མ་ཐུབ་ཡོང་གི་འདུག་བ། དེ་གཅིག་པུ་མ་རེད། ས་ཆ་མང་པོ་འཕྲད་ད། ད་ནི་སྤྱི་ཡོངས་ཀྱི་བྱས་ན་ཕྱི་རྒྱལ་ལ་བཞུགས་མཁན་བོད་མི་བརྒྱ་ཆ་55་ང་ཚོ་མ་ཐུབ་བ། བྱས་ཙང་ང་འདུག་སེ་དཔལ་འབྱོར་བཀའ་བློན་ཆགས་པ་ད་ངས་ཀྱི་དམ་བཅའ་བཞག་ཡོད། བཀའ་ཤག་ལ་ཞུས་ནས་བཀའ་ཤག་འདི་གི་མདུན་ལ་དང་བླངས་དཔྱ་དངུལ་ལག་དེབ་ཕྱི་རྒྱལ་ལ་བཀྲམ་ཚར་བ་དེ་བརྒྱ་ཆ་95་གི་དངུལ་ཡར་ཕུལ་ཐུབ་ཡ་བཟོ་གི་ཡིན། འདི་བཟོས་པ་ཅིག་ཕྱིན་ན་ང་ཚོ་མི་གཉིས་འདུ་བ་བཅར་ཡོང་དུས་ཚོད་བཏང་བསྡད། ད་གཟའ་སྤེན་པ་ཡག་པོ་རེད་ཟེར་གི་ཉི་མ་ཡག་པོ་རེད་ཟེར་ན་གཟའ་སྤེན་པ་ཉི་མ་ཡོད་ན་མ་རེད། གཟའ་གཞན་པ་ཡག་ད་ང་ཚོ་དཔེ་དཀའ་ངལ་འདུག་ཨ་རི་ཐོག་གཟའ་སྤེན་པ་ཉི་མ་དཔེ་ཡག་པོ་རེད་ལབ་གི་རེད། ངས་ཧབ་ཏ་གཅིག་ལ་གཟའ་སྤེན་པ་ཉི་མ་ཐེངས་མ་གཅིག་མ་གཏོགས་ཡོང་གི་མ་རེད་བ། གཟའ་སྤེན་པ་ཉི་མ་10་ཡོད་ན་ང་གཉིས་གཉིས་གཟའ་སྤེན་པ་ཉི་མ་10་ཕ་གི་བསྡད་ཆོག་འདི་འདྲ་ཡོང་ཡ་མི་འདུག་ད་འདི་འདྲ་ཅིག་ཉིན་མཚན་ཆུ་ཚོད་དང་པོ་གཉིས་པ་དེ་འོག་ནས་བསྡད་བྱས་མི་མང་ཞབས་ཞུ་ང་ཚོ་ཡས་ད་འདི་དངུལ་དེ་གལ་སྲིད་ཚང་མས་ཀྱིས་ཕུལ་བ་ཡིན་ན། བརྒྱ་ཆ་90་ཕྱི་རྒྱལ་དང་ཁང་ཕུལ་ན་ཧ་ལམ་སྔོན་རྩིས་ཀྱི་འགྲོ་སོང་བརྒྱ་ཆ་25་ཆགས་ཡོད། དེ་ཆགས་ན་ང་ཚོ་རོགས་ཚོགས་ལ་ང་ཚོ་ལོ་གཅིག་གི་འགྲོ་སོང་འདི་རེད། ང་ཚོ་བོད་མི་ཚོ་གི་དངུལ་འདི་ག་ཆགས་ཡོད་འདུག་རོགས་ཚོགས་འདི་ང་ཚོ་ལབ་ཐུབ་འདུག་དེ་འདྲའི་རྐྱེན་རེད། ད་འདི་ནི་རྣམ་པ་ཚོས་འགྲོ་སོང་ཕུལ་བཞག་གི་དངུལ་འདི་སྒོར་མོ་གཅིག་ང་ཚོ་ཆུད་ཟོས་བཏང་གི་མེད། ད་དངུལ་ལས་གལ་ཆེ་དེ་སོ་སོ་གི་བོད་མི་གི་ངོ་རྟགས་མཚོན་དོན་ཡག་ཤོས་དེ་རེད། ང་ཕ་ཐོག་བུ་ཐོག་ནས་ང་ལྟ་བུ་ཆ་བཞག་ན་ད་ང་ཐེངས་ལ་དེབ་གསུམ་ཡོད། ད་ང་བཞི་པ་དེ་འགྲོ་འདི་གོ་གསུམ་སྔ་མ་མང་དྲགས། ད་འདི་ངས་ཆེད་མངགས་སོ་སོ་སྤུ་གུ་ལ་བསྟན་གལ་ཆེན་པོ་འདུག་བ། འདི་ནས་རྣམ་པ་ཚོ་བོད་རྒྱལ་ཁབ་མི་རིགས་འདི་རེད་བ། སྔོན་མ་རྒྱ་གར་རང་བཙན་འཐབ་རྩོད་བྱེད་པའི་སྐབས་སུ་གྷན་དྷི་ཇི་ལ་དངུལ་མེད་བ། ཊ་ཊ་བིར་ལ་དེ་ཚོ་གིས་ད་ཁོ་རང་ཅེག་སྟོང་པ་གྷན་དྷི་ཇི་ཅེག་ཤང་དངུལ་རྒྱང་འགྲོ་སོང་བཏང་རེད། ད་ལྟ་ང་ཚོ་འཐབ་རྩོད་བྱེད་པའི་སྐབས་སུ་མི་གི་ནུས་པ་དགོས་རེད། དངུལ་གྱི་ནུས་པ་དགོས་རེད། སེམས་ཤུགས་དང་ལྷག་བསམ་ད་ཡོད་ན་མེད་ན་འདི་རེད་བ། འདི་ཚང་མ་རུག་རུག་མ་བྱུང་ན་འཐབ་རྩོད་ཡོང་ཡ་ཡོང་། རྒྱ་མིས་ག་འདྲས་བྱོས་འདུག་ག་བ་ག་ས་ད་དེང་སང་ལུང་པ་ག་བ་ཕྱིན་ནས་རྒྱ་མིའི་སློབ་ཕྲུག་མེད་ཡོང་གི་འདུག་ སློབ་གྲྭ་མཐོ་རིམ་སློབ་གྲྭ་ག་བ་དེ་ཡོད་དེ་ད་ང་ཚང་མ་ག་བ་ཉུང་ཉུང་མ་ནས་ཚང་མས་རུག་རུག་བྱས་ན་ཨ་ནི་ཡག་པོ་ཆགས་ཀྱི་རེད་བསམ་དུས་ཙམ་པ་ལ་རྣམ་པ་དེ་རིང་འདི་ན་ང་ཚོས་ཀྱི་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ། ཕ་མས་ཀྱི་ཕར་གསུང་རོགས་གནང་། དེ་རིང་ང་ཚོ་དགོང་དག་ཕྱི་པོ་ལ་ནས་འདི་གི་རྣམ་པ་ཚོ་དེབ་ལྗང་ཁུ་གསར་བཟོ་བྱེད་དགོས་ཡིན་ད། ཕྲུ་གུ་ལོ་6་ཡན་ཆད་ཚང་མ་བཟོས་དགོས། དེ་བཟོས། ཁྲིམས་དང་སྒྲིག་གཞིའི་ཐོག་ནས་དཀའ་ངལ་སེལ་ཐུབ་པ་དེ་100%། དེ་དོན་ལ་དོན་དེ་ལ་ང་དཔལ་འབྱོར་བཀའ་བློན་དང་ང་ཚོ་དང་ཐོག་ཐོན་པའི་གི་དེ་དཔེ་དེ་བཏང་བ་ལ་ང་ཚོ་དཀའ་ངལ་སེལ་གྱི་འབད་བརྩོན་100%་ཞུ་གི་ཡིན། རྣམ་པ་དེ་ལ་དེ་རིང་ཆུ་ཚོད་དང་པོ་བར་དུ་ལྷག་ན་ང་དེ་ང་གཉིས་དེ་གི་ནུས་པ་དང་སྤོབས་པ་དེ་ཡོད་ཞུ་གི་ཡིན། དེ་རྣམ་པ་ཚོ་ཚང་མས་ཀྱི་ཕེབས་ཏེ་གསུང་རོགས་གནང་། ད་དེ་ཡོང་མཁན་མི་300་400་ཅིག་གིས་རྩ་བའི་མི་1000་གསུངས་སོང་ཨ། དེབ་ལྗང་ཁུ་ཕུལ་མཁན་ཐོ་དེ་མི་300་ཟེར། 300་དེ་ཙམ་པ་མི་1000་གི་300་དེ་བརྒྱ་ཆ་30་རེད་བ། བརྒྱ་ཆ་70་མཐོང་གི་ཡོད་མ་རེད། མཚམས་མཚམས་ཆིབས་བསྒྱུར་གནང་དུས་ཚ་ཁ་ཅན་མདུན་དུ་བ་མཐོང་སྲིད་ཀྱི་རེད། དེབ་ལྗང་ཁུ་ནས་འདི་ཡོད་ད་ང་དང་པོ་ཤེས་ཡོད། ད་ང་ཚོ་འདི་ཡག་པོ་མི་འདུག་བ། ངོ་རྒོལ་དཔེ་རྩ་བ་ནས་སྐུ་མདུན་མདུན་ལ་བཅར་བའི་གནས་ཚུལ་བཏང་ན་སོ་སོ་ཐུགས་ཡིད་ཀྱི་ལས་ཀ་བྱེད་པ་དེ་རིང་འདིར་ལས་བྱེད་ལ་གསུངས་ནང་བཞིན་ཚོགས་གཙོ་སྔོན་མ་བྱས་ད་ལྟ་བྱས་པ། ཚོགས་གཙོ་དང་རྒྱུན་ལས་ཚོ་སྐྱོ་པོ་རེད། ང་གཞིས་ཆགས་སློབ་གྲྭ་མཐོ་རིམ་སློབ་གྲྭ་ལ་སྤྱི་པའི་ལས་ཀ་བྱེད་ཡིན། ས་གནས་གཞོན་ནུ་ས་གནས་རང་བདེན་ཚོགས་ཆུང་ས་གནས་ཚང་མ་བྱེད་ཙང་གཡོག་པོ་ཡོད་ན་རང་དེ་ཡོང་ཨ་ཕ་ནི་པ་དང་པོ་ལག་ཁྱེར་དུ་གི་ད་དེང་སང་དེ་ལ་མིའི་ལུང་པ་དུས་ཚོད་དེ་འདྲ་ཚ་པོ། རྒྱུན་ལས་ལ་སྒོར་མོ་ཕིང་གཅིག་གླ་ཆ་མེད་པ། ད་དུང་དུས་ཚོད་བཏང་དགོས། སོ་སོའི་ཁ་པར་འགྲོ་སོང་འགྲོ་དགོས། མོ་ཊའི་སྣུམ་འགྲོ་དགོས། དུས་ཙམ་པ་ལ་རྣམ་པ་ཚང་མས་ཀྱི་རྒྱུན་ལས་ལ་རྒྱབ་སྐྱོར་བྱེད་གལ་ཆེན་པོ་རེད་སོང་། རྒྱུན་ལས་ཡིན་ནའི་ཧུར་ཐག་གནང་དགོས། དེ་ཚང་མ་རྒྱུན་ལས་མཚམས་མཚམས་གཉིད་ཁུག་ཡོང་ང་ནི་བཀའ་མོལ་གནང་སྲིད་རེད། ཁོ་མི་རེད་བ། མི་དེ་ལ་བཟོད་པ་དགོས། ཨ་ཁོ་ཚོ་ཁ་ཡིན་ང་ཚོའི་འཐུས་མི་རེད་བསམ། དེ་མ་བྱས་ན་དེ་ཚང་ལས་ཀ་བྱེད་མཁན་འགྲོ་གི་མི་འདུག་ཁོས་བྱེད་ཀྱི་རེད། བོད་མིའི་སྒྲིག་འཛུགས་ལས་ཀ་དེ་བོད་པས་མ་བྱས་ན་ང་ཚོ་ཕྱི་རྒྱལ་མི་བྱས་ན་འགྲིག་གི་མ་རེད་བ། ལ་སྟོད་གྲྭ་ཚང་མཁན་རིན་པོ་ཆེ་ཨ་མི་རི་ཀའི་འགོ་ཁྲིད་ཞིག་ཡོད་བ། མཁྱེན་གྱི་རེད་བ། ཨ་མི་རི་ཀའི་འགོ་ཁྲིད། ཉི་མ་གཅིག་དགའ་ལྡན་ཁྲི་པ་ས་སྐྱ་སླེབས་སྲིད་ཀྱི་འདུག་དེ་ནི་ང་ཚོ་དཔེ་ས་ཡོད་བ། དེ་ཚེ་གི་བོད་རིགས་སྤྱི་མཐུན་ཚོགས་པ་ཅིག་དགྲ་མིའི་འགོ་ཁྲིད་བྱས་ན་འགྲིག་གི་མ་རེད་བ། དེ་ཡིན་ཙང་ང་བོད་པ་ཚང་མས་ཀྱི་ཧ་རུ་གོ་རུ་ཞིག་བྱེད་གལ་ཆེན་པོ་རེད་ཤག་འདི་མ་བྱས་ན་ནི་ཡོང་གི་མ་རེད། མི་ཟེར་མཁན་གྱི་ག་ལེ་ག་ལེ་ནི་ཡིན་ཀྱི་ཁ་ཡོང་མ་རེད་བ། འདས་པའི་དུས་ཙམ་པ་ཁོ་ཚོ་མང་པོ་ཁ་ཤས་སླེབས་ཙམ་པ་ཚང་མས་ཀྱི་ཚོགས་གཙོ་དབུས་ཀྱི་རྒྱུན་ལས་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་དང་རྣམ་པ་ཚོ་གི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། འདི་གནད་འགག་ཅིག་བྱས་ཙང་ད་ང་ཤར་མོན་ལ་རེ་ཕུལ་ཡ་དེ་དག་དེ་རིང་གསར་པ་བཟོ་ཡ་དེ་དཀའ་ངལ་ག་རེ་ཡོད་དེ་ང་ཚོ་དྲ་རྒྱ་ནང་ལྟ་གི་རེད། རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ད་ངས་མང་པོ་ཞུ་གི་མེད། དེ་ནས་ད་ངས་དེ་ལ་བཤད་དགོས་ཡོད་ས་མ་རེད། རྣམ་པ་ཚང་མ་ཆོལ་ཁ་ཆོས་བརྒྱུད་ཀྱི་འཐེན་འཁྱེར་ཡོད་མ་རེད་གསུང་གི་བ། དེ་ལ་ཚོགས་པ་ཡོད་མ་རེད། སྒྲིག་འཛུགས་ཡོད་མ་རེད། རྩ་བའི་ང་ཚོ་དེང་སང་སྤྱི་ཚོགས་དྲ་རྒྱ་དེ་དམིགས་བསལ་སྡུག་ཅག་རེད་ཤག་རྒྱ་གར་གྱི་སྲིད་བློན་མོ་དི་འདྲ་བོ་ཆ་བཞག་ན། ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་འདྲ་ཞིག་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ཡག་པོ་བྱས་ཏེ་སོ་སོའི་གི་ལས་ཀ་ཡག་པོ་སྒྲུབ་པའི་བེད་སྤྱོད་བྱེད་ཐུབ་འདུག་ང་ཚོའི་སྤྱི་ཚོགས་འདི་གི་ད་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་པ་མ་ཐོན་གཅིག་བཤད་བཤད་ན་ཡར་བཤད་མར་བཤད་ཁ་ཐུག་ཀྲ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 ུག་བྱེད་འདུག་རྒྱ་མི་གིས་བྱེད་མ་ཐུབ་མང་པོ་ང་ཚོས་བྱེད་འདུག་རྣམ་པ་ཚོས་གཟིགས་དགོས་མ་ཚད་ད་སྤྱི་ཡོངས་ནས་ཤེས་དགོས་ས་སྤྱི་ཚོགས་ནང་ལ་ཡིན་གཅིག་མིན་གཅིག་སྤྱི་ཚོགས་དྲ་རྒྱ་ཚད་ལྡན་བེད་སྤྱོད་བྱེད། སྤྱི་ཚོགས་དྲ་རྒྱ་བེད་སྤྱོད་ན་སྡུག་བེད་སྤྱོད་བྱེད་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་གསན་འདི་ནི་ཏིས་ཏུ་དེ་མི་ལ་བཏང་ཁྱད་པར་བཏང་དགོས་མ་རེད། དེ་འདྲས་བྱས་ནས་ཕར་ཁྱབ་བསྒྲགས་བྱས། དེ་མ་བྱས་ཁོ་གཅིག་རེད། ཕ་གི་གཉིས་རེད། དེ་གསུམ་རེད། དེ་བྱས་ན་དེ་དཀྲུག་ཨ་འདི་ང་གནོད་པའི་རྒྱ་མི་མཐོང་ཡ་ཡོང་ཨ་ནི་དཀྲུག་ཨ་རྒྱ་མི་གིས་ང་ཚོ་དཀྲུག་ཐུབ་ཡ་མེད་པ་ང་ཚོ་ཆགས་ཀྱི་འདུག་བ། དེ་རྩ་བ་ནས་འགྲིག་མི་འདུག་བོད་པའི་གི་ཆིག་སྒྲིལ་ནུས་པ་དེ་ཉམས་ཚར་ཚར་རེད། ཆིག་སྒྲིལ་ནུས་པ་དེ་མེད་ན་ཨ་ནི་ང་ཚོ་རྩ་དོན་ཡོང་ཡ་ཡོད་མ་འཐབ་རྩོད་ཡོང་གི་མ་རེད། རྒྱ་མི་གིས་དངུལ་མང་པོ་ཐོག་ནས་བྱེད་མ་ཐུབ་ང་ཚོ་ཧ་མ་གོ་དང་སྣང་མེད་དུ་ཤོར་འགྲོ་འདུག་བ། དེ་སུ་ཡིན་ནའི་ངས་ད་གིན་ཤོག་ཁ་ཁྱུ་ཁྱུ་དབྱེ་མེད་མེད། སུ་ཡིན་ནའི་ང་ཚོ་གཅིག་བྱས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་འགྲོ་བ་མི་གསུང་གི་ཡོད་རེད་བ། བོད་པ་དང་རྒྱ་མི་གཉིས་གསུང་གི་ཡོད་མ་རེད། བོད་པ་རེད་གསུང་གི་ཡོད། འགྲོ་བ་མིའི་རྩ་ཆེན་པོ་རེད་གསུང་གི་ཡོད། སྐུ་མདུན་དམ་བཅའ་དང་པོ་དེ། ང་ཚོ་མི་རེད། ང་ཚང་མ་རྒྱ་མི་ཚང་མ་འདུས་བསྡད་ཡོད་རེད་བ། ང་ཚོ་བོད་པ། མདོ་སྟོད་མདོ་སྨད་དབུས་གཙང་ཨ་ནི་ལུང་ཚན་དཔེ་མང་པོ་ཡོད་རེད། ད་འདི་གས་ད་བཟོ་ཡ་མེད་པ་ལས་ཀ་རང་རེད། རྒྱ་མིས་བོད་ཟ་དུས་མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་ཕྱེ་མ་སོང་། རྩ་མེད་གཏོང་དུས་དབྱེ་བ་ཕྱེ་མ་སོང་། འདི་ཚང་མས་དགོངས་པ་བཞེས་རོགས་གྱིས་ཟེར་ན། སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཡག་པོ་བྱེད་རོགས་གྱིས་འདི་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་ཕྱི་རྒྱལ་ལུང་པ་ལ་བཞུགས་བྱས་ཏན་ཏན་དཔེ་མི་སྲིད་སྐུ་ངལ་ཡོད་རེད། ངས་ཤེས་ཀྱི་འདུག་ཡིན་པ་ཡིན་ན་ཡང་རྣམ་པ་ཚོས་དེ་སོ་སོའི་སྒྲིག་འཛུགས་སུ་ཤ་ཚ་བྱས་དེ་རིང་དེ་དཔལ་འབྱོར་བཀའ་བློན་ཡོང་གི་ལ་ཚང་མ་གང་ཡོད་པ་ཚང་མ་རུབ་རུབ་ཅིག་འཛོམས་པ་དེ་ཡང་སོ་སོའི་སྒྲིག་འཛུགས་དང་འདི་དགོས་པའི་ཀརྨ་ཡེ་ཤེས་གང་ཟག་དེ་ཁེ་ཁེ་མ་རེད། དེ་རིང་ང་བཀའ་བློན་རེད། ལོ་3་ཙམ་ང་ཁྱོད་ང་མི་དཀྱུས་མ་ཅིག་ནམ་ལ་ཤི་ཡ་ཡོང་ཡ། འདི་ཙམ་པ་ང་འདི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་ལ། ཆུ་རྒྱུག་དགོས། ཟམ་པ་གནས་དགོས། ཟམ་པ་འདི་ལ་ཚང་མས་བཀྱག་དགོས་མ་གཏོགས་སྒྲིག་འཛུགས་ཚང་མས་བཀྱག་དགོས་མ་གཏོགས་འདི་མི་གང་ཟག་གཅིག་གཉིས་ཡོང་ཡ་ཡོད་མ་རེད། དེ་འདྲས་བྱས་ངས་དེ་མཚམས་བཞག་ཡིན། རྣམ་པ་ཚང་མ་དེ་རིང་དེ་ཡག་པོ་ཞིག་གསན་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་མ་ཟད་རྣམ་པ་ཚོ་མགྱོགས་པོ་༸སྐྱབས་མགོན་དེ་ཆིབས་བསྒྱུར་གནང་དགོས་པ་རེད། ད་དེ་དུས་ཙམ་པ་ལ་སྐུ་མདུན་བཀའ་སློབ་ག་རེ་གནང་གི་འདུག་ཞབས་ཞུ་ག་རེ་ཞུ་ཐུབ་ཡ་འདུག་དེ་ག་ཚང་མ་ཞུས་གསན་ནས་ཨ་ནི་བཀའ་སློབ་འདི་གི་ཆ་ཤས་ཙམ་ཡང་སོ་སོ་ལག་བསྟར་བྱེད་གལ་ཆེན་པོ་ཞུ་ཡ། དེ་ཚང་མས་དགོངས་པ་བཞེས་རོགས་གྱིས། ལག་བསྟར་བྱེད་རོགས། ཉི་མ་རྟག་པར་རང་ལུགས་རང་ལ་ལྐོག་ཏུ་མ་གྱུར་ན་དགོང་དག་རྟག་པར་སོ་སོ་དྲན་གསོ་བྱས་ནས་ངས་ག་རེ་བྱེད་ཀྱི་འདུག་ག་རེ་ནོར་སོང་ལྟ་ཡ་གལ་ཆེན་པོ་ཞིག་རེད་ཞུ་ཡིན། ད་རྣམ་པ་ཚང་མ་སླར་ཡང་ཚོགས་གཙོས་དབུས་པའི་མི་མང་ལྷན་རྒྱས་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། འདི་ཡི་འཛམ།